རྣམ་པ་ཚང་མ་ལ་འཚམས་འདྲི་ཞུ་རྒྱུ་ཡིན། ཨ་ནི་དེ་རིང་ཕྱི་ལོ་2025ལོའི་རྒྱལ་སྤྱིའི་གསར་འགོད་རང་དབང་ཉིན་མོ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཀྱང་ང་ཚོ་གསར་འགོད་མཐུན་ཚོགས་ངོས་ནས་དེ་རིང་ཉིན་མོ་འདི་གསར་འགོད་པ་ཚང་མ་འཛོམས་ནས་དེ་སྒང་ལ་ཡང་དེ་རིང་ཆེད་དུ་ང་ཚོ་ད་ལྟ་བོད་མི་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་སྐུ་ངོ་ཚེ་རིང་དབྱངས་ཅན་མཆོག་དང་། དེ་ནས་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བསོད་ནམས་ཚེ་རིང་ལགས། དེ་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་དང་། དེ་ནས་ཡང་གསར་ཁང་ཁག་གི་རྩོམ་སྒྲིག་པ་དང་། དེ་ནས་ང་དང་འདྲ་བའི་གསར་འགོད་ལས་རིགས་གཅིག་གི་ཐོག་ནས་ཕྱག་ལས་གནང་བཞིན་པའི་གསར་འགོད་པ་ཡོངས་ལ་འཚམས་འདྲི་ཞུ་རྒྱུ་ཡིན། ད་ཕྱི་ལོ་2025ལོ་ནི་ད་བོད་ཁ་བ་ཅན་གྱི་ལྟ་བའི་མིག་དང་ཁག་ཡིན་ཡང་ཨ་ནི། ༸གོང་ས་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་དགུང་གྲངས་90བདག་གིར་བཞེས་པའི་སྐུའི་འཁྲུངས་སྐར་གོ་རྟོགས་ཀྱི་ལོ་ཞིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་འཛམ་གླིང་ས་ཕྱོགས་ག་ས་ལ་ཡང་བོད་མིའི་སྒྲིག་འཛུགས་ཀྱིས་གཙོས་བྱས་པའི་བོད་མི་མང་པོ་ཞིག་གིས་རྣམ་པ་འདྲ་མིན་གྱི་ཐོག་ནས་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་དང་ཞུ་མུས་རེད། དེ་ཡིན་དུས་ང་ཚོའི་གསར་འགོད་མཐུན་ཚོགས་པའི་ཚོགས་མི་གསར་འགོད་པ་དག་གིས་ཀྱང་ད་དམིགས་བསལ་གོ་རྟོགས་དང་འབྲེལ་བའི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བྱམས་བརྩེའི་ལོ་ཡིན་ན་རེད། འཛམ་གླིང་ཡུལ་གྲུ་གང་ས་ལ་ཅིག་བོད་མི་མང་པོ་ཞིག་གིས་གོ་རྟོགས་སྲུང་བརྩི་ཞུས་དང་ཞུ་བཞིན་པ་ཡིན་དུས། འདི་གི་ཐོག་ལ་ཐུགས་སྣང་མང་ཙམ་བྱས་པ་ཡིན་ན། ང་ཚོས་ཀྱང་གསར་འགྱུར་ལས་རིམ་ཐོག་ནས་ད་ལོ་གི་གོ་རྟོགས་འདི་སྲུང་བརྩི་ཞུ་བཞིན་པར་ངོས་འཛིན་བྱ་ཆོག་ར་ཞུ་ཆོག་གི་རེད་ལ། ང་ཚོས་ཀྱང་ད་ལྟ་གོ་རྟོགས་འདི་སྲུང་བརྩི་ཞུས་དང་ཞུ་བཞིན་པ་རེད། དེ་ཞིག་ཞུ་ཡ་ཡིན། ཨ་ནི་ཕྱི་ལོ་2025ལོའི་གསར་འགོད་རང་དབང་གི་ཉིན་མོ་འདི་ལ་དམིགས་བསལ་གྱིས་ད་གསར་འགོད་པ་ཡོངས་ལ་འཚམས་འདྲི་ཞུ་རྒྱུ་ཡིན། རྒྱུ་མཚན་གང་ཡིན་ཞུ་བ་ཡིན་ན། ཕྱི་ལོ་1997ལོ་ད་ཐོག་མར་བཙན་བྱོལ་དུ་བོད་ཀྱི་གསར་འགོད་མཐུན་ཚོགས་དབུ་བརྙེས་པ་ནས། འདས་པའི་ལོ་ངོ་28རིང་ལ་བོད་ཀྱི་གསར་འགོད་མཐུན་ཚོགས་ཀྱི་ཚོགས་མི་གསར་འགོད་པ་རྣམས་ནས་ཅིག་ད་སྤྱི་ཚོགས་ནང་གི་ཁ་སོང་རེད། འཇིགས་སྐུལ་དང་ཉེན་བརྡ་ལ་སོགས་པ་ཅིག་དཀའ་ངལ་མང་པོ་ཞིག་ལ་གདོང་ལེན་གནང་ནས་ཅིག་ང་ཚོའི་མང་གཙོའི་སྤྱི་ཚོགས་འདི་ལ་གསར་འགྱུར་ལས་རིགས་ཀྱི་ཐོག་ནས་ཅིག་ཞབས་འདེགས་རླབས་ཆེན་ཅིག་ཞུས་ཡོད་རེད་བ། དེ་ཡིན་དུས་ཁྱེད་རྣམ་པ་ཐུགས་རྗེ་ཆེ། དཀའ་ལས་ཁག་སོང་ཞུ་རྒྱུ་ཡིན་རེད་བ། ཨ་ནི་ད་ད་རེས་འདི་ལོ་གི་རྒྱལ་སྤྱིའི་གསར་འགོད་རང་དབང་ཉིན་མོ་གི་གཏན་འབེབས་ཀྱི་བརྗོད་གཞི་ཞིག་ཡོད་རེད་བ། འོ་དེ་འདི་ཆགས་ཀྱི་ཤག་གང་ཡང་སྒྲུབ་ཕོད་པའི་འཇིག་རྟེན་གསར་པའི་ནང་དྲང་བདེན་གྱི་གནས་ཚུལ་སྤེལ་བཞིན་པ་ཟེར། ཨ་ནི་མིས་བཟོས་བཅོས་མའི་རིག་རྩལ་གྱིས་གསར་འགོད་རང་དབང་དང་གསར་ཁང་ལ་ཐེབས་པའི་ཤུགས་རྐྱེན། དབྱིན་ཇིའི་ནང་ཞུ་བ་ཡིན་ན། Reporting in the Brave New World། ད་དེ་རེད་ཤག་རེད་བ། དེ་ཡིན་དུས་ད་ལྟ་ཅིག་བཙན་བྱོལ་ནང་ལ་ང་ཚོ་གསར་ཁང་ཁག་ལྔ་ལས་ཡོད་མ་རེད། དེ་གསར་ཁང་ཁག་ལྔ་ལས་ཡོད་མ་རེད། དེ་ཙམ་མ་ཟད་པའི་ཅིག་ང་ཚོ་གི་བཙན་བྱོལ་གྱི་སྤྱི་ཚོགས་འདི་རྦད་དེ་ཧ་ཅང་མཁྲེགས་པོ་དང་འཁྲུག་ཆ་དོད་པོ་ཡོད་པའི་དེ་འདྲ་ཞིག་སྐབས་ལ་ཅིག་བཙན་བྱོལ་མིའི་སྤྱི་ཚོགས་ནང་དེ་ནས་ཡང་ཅིག་སྤྱི་ཚོགས་བརྒྱུད་ལམ་ཁག་ཏུ་ཅིག་གནས་ཚུལ་ཅིག་བདེན་པ་མེད་ཞིང་སྤྱི་ཚོགས་ལ་དཀྲུག་གཞི་ཆགས་པའི་དེ་འདྲའི་གི་ཅིག་གནས་ཚུལ་སྤེལ་གི་ཇེ་མང་དུ་འགྲོ་འདུག་བ། དེ་ཡིན་དུས་ཚང་མ་ལ་འདི་གསར་འགོད་པ་དག་གིས་ཅིག་གདོང་ལེན་གནང་དགོས་གནས་སྟངས་ཤིག་ཆགས་རེད་བསམ་གྱི་འདུག་ཡ། དེ་ཙམ་མ་ཟད་བུད་མེད་རྣམས་ནས་ཀྱང་ཅིག་ད་ཡུ་ཊུབ་དང་སྤྱི་ཚོགས་བརྒྱུད་ལམ་ཁག་ལ་ཅིག་སོ་སོའི་སྤྱི་ཚོགས་ལ་གནོད་གཞི་ཆགས་པའི་དེ་འདྲའི་གི་ཅིག་གནས་ཚུལ་མ་སྤེལ་རོགས་གནང་ཟེར་རེ་བ་ཞུ་གི་ཡོད་བ། དེ་ནས་ཅིག་ད་གང་ཞིག་ན་གནས་ཚུལ་རྫུན་མ་དང་ལོག་འགྲེལ་གྱིས་ང་ཚོའི་སྤྱི་ཚོགས་ལ་ནང་ཁུལ་དང་གཏོར་བཤིག་གཏོང་གི་ཡོད་པ་ཡིན་ན། དེ་ལ་གསར་འགོད་པ་གིས་གདོང་ལེན་བྱས་ཏེ་རྒྱ་ཆེའི་མི་མང་ལ་གནས་ཚུལ་ཁ་གསལ་དང་ཅིག་བདེན་པའི་གནས་ཚུལ་ཤུགས་ཆེ་རུ་གཏོང་དགོས་པ་དེ་ལ་སླེབས་ཤག་ར། དམིགས་བསལ་གྱིས་ད་ལོ་ཟླ་བའི་ཆ་མཚོན་པ་ཡིན་ན་ཅིག་བཙན་བྱོལ་མིའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་སླེབས་ཀྱི་ཡོད་རེད། དེ་ཡིན་དུས་གསར་འགོད་པ་རྣམས་ནས་ཅིག་གནས་ཚུལ་རྫུན་མ་དང་ད་ལོག་འགྲེལ་ལ་སོགས་པ་གདོང་ལེན་གནང་དགོས་ས་མང་པོ་ཞིག་ཡོང་སྲིད་པ་རེད། དེ་ཡིན་དུས་རྒྱ་ནག་གཞུང་ལྟ་བུ་ཡིན་ན་ང་ཚོའི་སྤྱི་ཚོགས་འདི་ག་དུས་ཡིན་ཅིག་གཏོར་བཤིག་གཏོང་ཡག་གི་ཅིག་བྱ་སྤྱོད་མང་པོ་ཞིག་སྤེལ་དང་སྤེལ་མུས་ཡིན་དུས། ད་ང་ཚོའི་སྤྱི་ཚོགས་འདི་ཚགས་ཚུད་པོ་ཡོང་བ་དང་སྲ་བརྟན་ཡོང་བ་མདུན་སྐྱོད་ཡོང་བ་འདི་འདྲའི་ཐད་ལ་ད་ལོ་གསར་འགོད་པ་དག་གིས་འགན་འཕར་མ་ཞིག་འཁུར་དགོས་དུས་ལ་སླེབས་ཤག་བསམ་གྱི་ཡོད་རེད་བ། ད་གནད་དོན་གཞན་པ་ཞིག་དེ་ག་རེ་ན། ཉེ་ལམ་རང་ཨ་རིའི་གཞུང་གིས་ད་ལྟ་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གཉིས་ཆ་ནས་ད་ཅིག་ལས་མཚམས་ཤོར་ནས། ད་ད་ལྟའི་ཆ་ལ་སྒོ་བརྒྱབ་པའི་གནས་སྟངས་འདྲ་བོ་ཞིག་ཆགས་བསྡད་ཤག་ར། དེ་དུས་ང་ཚོའི་གསར་འགོད་མཐུན་ཚོགས་ངོས་ནས་ད་གསར་ཁང་འདི་གཉིས་ཀྱི་འབྲེལ་ཡོད་ལས་བྱེད་ཡོངས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་དང་འབྲེལ། ཨ་ནི་ཉེ་ལམ་ཡིན་ན་ང་ཚོའི་ངོས་ནས་ཡང་ཅིག་ཨ་རིའི་གཞུང་གི་འབྲེལ་ཡོད་མི་སྣ་རེད། དེ་ཚོ་ལ་ཅིག་ཞུ་ཡིག་ཕུལ་ཡ། ཨ་ནི་བསྒྲགས་གཏམ་སྤེལ་ཡ། ད་དེ་དང་དེ་ལ་སོགས་པའི་ལས་ཀ་མང་པོ་ཞིག་བྱས་ཡོད་རེད་བ། ཡིན་ན་ཡང་ད་ལྟའི་ཆ་ལ་ཅིག་ད་ཅིག་གྲུབ་འབྲས་འདྲ་བོ་ཅིག་བཟང་ཕྱོགས་ནས་ཐོན་མེད་དུས་ཙམ་པ་ང་ཚོ་གི་ཅིག་གསར་ཁང་འདི་ནས་སྒོ་བརྒྱབ་པ་དེ་ཅིག་བཙན་བྱོལ་མིའི་མང་གཙོ་གི་སྤྱི་ཚོགས་ཤིག་ལ་མཚོན་ན་ཅིག་ད་མང་གཙོ་ཀ་བ་བཞི་པར་འབོད་པའི་གྲུབ་ཆ་གལ་ཆེན་པོ་ཞིག་མེད་པར་གྱུར་སོང་། ད་ཅིག་བཙན་བྱོལ་མི་ལ་མཚོན་ན་ཡང་བོད་སྤྱི་པའི་གྱོང་གུད་ཅིག་ཡིན་པ་དང་། ཨ་ནི་ཅིག་གསར་འགོད་མཐུན་ཚོགས་ཀྱི་ངོས་ནས་ཅིག་ཨ་རིའི་གཞུང་ལ་བློ་བབ་ཆེན་པོ་ཡོད་ཞེས་སེམས་འཚབ་ཆེན་པོ་ཐོག་ནས་ཞུ་གི་ཡོད་ར། དེ་ཙམ་མ་ཟད་སླར་ཡང་ཅིག་གསར་ཁང་འདི་ནས་གང་མགྱོགས་ཀྱིས་སླར་གསོ་གནང་བའི་འབོད་སྐུལ་ཡང་ཞུ་རྒྱུ་ཡིན། དེ་ནས་འདི་རེད། དེ་རིང་ད་ལྟ་ཞོགས་པ་རང་ལ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་གསར་འགོད་རང་དབང་དང་འབྲེལ་བའི་བསྒྲགས་གཏམ་ཞིག་སྤེལ་བའི་ནང་ལ་ཅིག་ད་ཅིག་དེ་རིང་གི་ད་ཉིན་མོ་འདི་ག་ལ་བ་རེད། དེ་རིང་གི་ཉིན་མོ་འདི་དེ་གསར་འགོད་ལས་རིགས་ཁོ་ན་གི་ཐོག་ནས་བདེན་པ་མཐོང་ཐུབ་ཟེར་ནས་ཁོ་ཚོ་གི་ཁ་བྱང་དེ་འདྲ་ཞིག་བཞག་ཡོད། གསར་འགོད་ལས་རིགས་ཁོ་ན་གི་ཐོག་ནས་གནས་ཚུལ་བདེན་པ་དེ་མཐོང་ཐུབ་ཀྱི་རེད་ཟེར་ཡ་ཅིག་དང་། ཨ་ནི་དེ་རིང་ང་ཚོས་ཉེན་ཁ་ལ་འཛེམ་ཟོན་མེད་པར་ཨ་ནི་བདེན་པའི་མེ་འོད་སྒྲོན་མཁན་གྱི་གསར་འགོད་པའི་ཉིན་མོར་ཆེ་མཐོང་བྱེད་བཞིན་ཡོད་ཅེས་དེ་འདྲ་ཞིག་ཅིག་བཀོད་བཞག་འདུག་བ། དེ་ཙམ་མ་ཟད་ད་ཕྱི་ལོ་2024ནས་འདས་པའི་ལོ་ཞིག་ད་དེ་རིང་བར་དུ་འདས་པའི་ལོ་གཅིག་རིང་ལ་འཛམ་གླིང་ཁྱོན་ཡོངས་སུ་གསར་འགོད་པ་82ད་གསར་འགྱུར་ལས་རིགས་ཀྱི་ཁྲོད་ནས་ནི་འདས་གྲོངས་སུ་ཕྱིན་པའི་གནས་ཚུལ་ཅིག་བྱུང་ཚར་བ། དེ་ཙམ་མ་ཟད་ནི་ཁ་སང་ཁེ་ཉིན་རང་ལ་ད་ནི་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱི་སྙན་ཐོ་ཞིག་བཏོན་པའི་ནང་ལ་ད་ཅིག་ད་ལྟ་རྒྱ་ནག་གི་འཛམ་གླིང་ནང་གི་ཅིག་གསར་འགོད་རང་དབང་གི་གནས་སྟངས་ཞན་ཤོས་ཨང་གསུམ་པ་དེ་ཡིན་པ་དང་། དེ་ཙམ་མ་ཟད་ཅིག་གསར་འགོད་པ་110ལྷག་ད་ལྟ་བཙོན་འཇུག་འོག་ལ་ཡོད་པའི་གནས་སྟངས་ཤིག་འོག་ནས་རྒྱ་ནག་དེ་འཛམ་གླིང་ནང་གི་གསར་འགོད་པ་བཙོན་འཇུག་བྱེད་མཁན་སྡུག་ཤོས་དེ་ཡིན་པ། དེ་འདྲ་ཞིག་ངོས་འཛིན་གནང་ཡོད་རེད། དེ་ཡིན་དུས་ད་ད་རིང་ང་ཚོ་ག་རེ་ཞུ་དགོས་ལབ་ན་ཅིག་ད་རྒྱ་ནག་གཞུང་གིས་ད་བོད་ནང་གཙོ་བྱས་པའི་གྲངས་ཉུང་མི་རིགས་ཁག་ལ་ད་དྲག་གནོན་བྱེད་ཡ་གི་སྲིད་བྱུས་དང་དེ་ཚོ་མཚམས་འཇོག་བྱེད་དགོས་པའི་དུས་ཚོད་ཅིག་ལ་སླེབས་ཡོད་པ་མ་ཟད། ཅིག་མི་མང་གི་མངོན་འདོད་དེ་སྒྲུབ་དགོས་པ་དང་། དེ་ནས་ཅིག་ང་ཚོས་རྒྱ་ནག་གཞུང་གིས་བོད་ནང་སྲིད་བྱུས་ལག་བསྟར་བྱེད་བཞིན་པའི་སྲིད་བྱུས་དེ་ཚོ་ཚང་མ་མཚམས་འཇོག་བྱེད་དགོས་པ་དང་། བོད་ཀྱི་ཆབ་སྲིད་བཙོན་པ་ཡོངས་གློད་གྲོལ་བཏང་སྟེ་ཅིག་བོད་ཀྱི་མངའ་ཁོངས་བདག་དབང་དེ་ཕྱིར་བོད་མི་རང་ལ་སྤྲད་དགོས་པའི་དུས་སུ་སླེབས་ཡོད་རེད་ཅེས་དེ་ཅིག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། སྐུ་མགྲོན་གཙོ་བོ་མཆོག་ནས་བཙན་བྱོལ་ནང་དུ་ཡོད་པའི་བོད་པའི་གསར་ཁང་ཁག་གི་ཕྱག་ལས་དུས་ཡུན་རིང་ཤོས་གནང་མཁན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཆེ་བསྟོད་གཟེངས་རྟགས་འབུལ་རྒྱུ། པད་མ་དངོས་གྲུབ་ལགས་ཀྱི་ངོ་སྤྲོད་མདོར་བསྡུས་ཤིག་ཞུས་པ་ཡིན་ན། པད་མ་དངོས་གྲུབ་ལགས་ནི་ཕྱི་ལོ་1969ལོར་སྒང་ཏོག་ཏུ་སྐྱེས་ཏེ། དེ་ནས་ཕ་མ་དང་མཉམ་དུ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཁོངས་སུ་བྱས་ཤིང་། ས་གནས་སུ་གཞི་རིམ་སློབ་སྦྱོང་གནང་རྗེས་ཝཱ་ཎ་མཐོ་སློབ་ནང་འཛུལ་ཞུགས་ཀྱིས་ཨ་ཅཱརྱ་སློབ་ཐོན་བྱུང་མཚམས་ལོ་ཤས་རིང་ཆོས་སྡེ་བཀྲ་ཤིས་ལྷུན་པོའི་སློབ་གྲྭར་སློབ་དགེ་དང་། དེ་རྗེས་བལ་ཡུལ་ད་ཆའང་བཤད་གྲྭར་ལོ་གཉིས་ཙམ་རིང་དངུལ་གཉེར་དང་རྩིས་པ་གནང་རྗེས་ཕྱི་ལོ་2002ནས་བཟུང་ད་བར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་ས་ཁུལ་གྱི་གསར་འགོད་པ་ལས་དོན་བསྒྲུབས་དང་སྒྲུབ་བཞིན་པ་རེད། དེ་རིང་གི་བཞུགས་མོལ་བཀའ་བསྡུར་ནང་མཉམ་ཞུགས་གནང་མཁན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་ཚེ་རིང་དབྱངས་ཅན་ལགས་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བསོད་ནམས་ཚེ་རིང་ལགས་རྣམ་པ་གཉིས་ཆགས་ཀྱི་འདུག་བཞུགས་མོལ་བཀའ་བསྡུར་གཙོ་འཛིན་གནང་མཁན་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བྱང་ཆུབ་ལགས་རེད། སྤྱིར་བཏང་ང་ཚོའི་གཏམ་བཤད་ནང་ལ་མི་གསུམ་གདན་འདྲེན་ཞུས་ར། ཨ་ནི་གཏམ་བཤད་པ་གཅིག་གནས་ཚུལ་ཛ་དྲག་བྱུང་ནས་ཕེབས་ཐུབ་མ་སོང་། དེ་རིང་འཛམ་གླིང་གསར་འགོད་རང་དབང་གི་ཉིན་མོ་དང་འབྲེལ་བྱས་ནི་ད་ལྟ་བོད་ཀྱི་གསར་འགོད་མཐུན་ཚོགས་ཀྱིས་གོ་སྒྲིག་གནང་བའི་གི་ད་ལྟ་གསར་འགོད་རང་དབང་དང་ནི་མང་གཙོ་བཅས་ད་ག་ནང་བཞིན་གྱི་བོད་དོན་ལས་འགུལ་དེ་འབྲེལ་གྱི་བགྲོ་གླེང་ཐོག་ལ་ཡ་མཉམ་ཞུགས་གནང་བ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ཐོག་མ་དེ་ལ་ཡ་ཨ་ནི་ད་རིང་བགྲོ་གླེང་འདི་ནང་ལ་ཡ་མཉམ་ཞུགས་གནང་མཁན་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་ཚེ་རིང་དབྱངས་ཅན་ལགས་རེད། ཨ་ནི་ད་ག་ནང་བཞིན་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ད་སྤྱི་ཁྱབ་དྲུང་ཆེ་བསོད་ནམས་ཚེ་རིང་ལགས་འདུག་སེ་མཉམ་ཞུགས་གནང་གི་ཡོད། རྩ་བའི་ད་དེ་རིང་ང་ཚོ་དེ་བགྲོ་གླེང་དེ་ཆུ་ཚོད་ཕྱེད་ཀ་རིང་ཆགས་ཀྱི་ཡོད། ཨ་ནི་འདི་ནང་ལོགས་ལ་ངེད་ཀྱི་དྲི་བ་ཁག་ཅིག་བྱས་ཡང་མང་ཚོགས་ཀྱི་ངོས་ནས་ཨ་ནི་མཉམ་ཞུགས་གནང་མཁན་དུ་དྲི་བ་ཁག་ཅིག་ཏུ་ཆགས་བསྡད་ཀྱི་ཡོད། ཨ་ནི་ད་ལྷག་པར་དུ་འདི་ནང་དུ་མཉམ་ཞུགས་གནང་མཁན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་ཚང་མ་ལ་ཡང་དུ་འཚམས་འདྲི་དང་། ཨ་ནི་ངའི་ཐོག་མ་དེ་ད་ང་ཚོའི་བགྲོ་གླེང་འདི་འགོ་འཛུགས་མ་ཞུས་གོང་འདི་ཞིག་ཞུ་ན་དྲན་སོང་། ད་དེ་རིང་འཛམ་གླིང་གསར་འགོད་རང་དབང་གི་ཉིན་མོ་འདི་ཆགས་བསྡད་ཡོད་དུས་ད་རྣམ་པ་གཉིས་ཀྱི་ངོས་ནས་དེ་གི་ཐོག་ལ་ཡང་ནི་ཅིག་སྐར་མ་3ཞིག་བཀའ་མོལ་ཞིག་གནང་རོགས་གནང་ཞུ། ཐོག་མར་སྤྱི་འཐུས་ལྷན་ཚོགས་པཎ་ཆེན་མཆོག་གི་དགོངས་པ་དོན་གྲུབ་རིན་པོ་ཆེ་ཡང་སྐུ་ཕྱག་སྔོན་དུ་ཕེབས་པའི་ཐོག་ནས་ཨ་ནི་དེ་རིང་འཛམ་གླིང་གསར་འགོད་རང་དབང་གི་ཉིན་མོ་འདི་ལ་ཡང་ གནང་དང་གོ་སྒྲིག་གནང་བ་དེ་ལ་ཡ། ཐོག་མར་རྣམ་པ་ཚོ་ཚང་མ་དགའ་ཞིང་བྱེད་པ་དགའ་པོ་བྱུང་མ་ཟད། ཨ་ནི་གསར་འགོད་པ། རྒྱལ་སྤྱིའི་གསར་འགོད་པ་ཡོངས་དང་གསར་ཁང་ཡོངས། ད་ག་ནང་བཞིན་ལྷག་པར་དུ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གསར་འགོད་པ་ཡོངས་ལ་ཡང་ཐོག་མ་དེ་ལ་འཚམས་འདྲི། བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ང་རང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་སྦྲགས་ནས། ཨ་ནི་ཚང་མ་ལ་ཡང་ཨིན་སྐད་ནས་ཞུ་བ་རེད། Congratulations, बधाई हो, congratulate དོ་ཕྱིན་ཞུ་ཡ་ཅིག་ཆགས་ཀྱི་འདུག་ཨ་ནི་གསར་འགོད་རང་དབང་ཟེར་ན་རྩ་བའི་ཆ་ནས་རྣམ་པ་ཚོས་ཀྱི་མཁྱེན་ཡོད་ཀྱི་རེད། ཁ་ཤས་ཀྱིས་མཁྱེན་ཡོད་ཀྱི་མ་རེད། ང་རང་ཚོ་དེ་རིང་གི་ཉི་མ་འདི་ཧ་ལས་པའི་གི་ང་རང་གི་ངོས་ནས་ཡིན་ན་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། གསར་འགོད་པ་ཟེར་དུས་ག་ལ་ད་རྣམ་པ་ཚོས་མང་པོ་ཅིག་གསར་འགོད་པ་ཡིན་དུས་ང་ལས་མཁྱེན་རྒྱ་ཆེ་བ་དང་གོ་རྟོགས་ཡག་མཁྱེན་རྒྱ་ཆེ་བ་ཡོད་རེད། ཡིན་པ་ཡིན་ནའི་ད་རིང་གསར་འགོད་ཀྱི་རང་དབང་གི་ཉིན་མོ་འདི་འཛམ་གླིང་སྤྱི་ལ་གསར་འགོད་ཀྱི་གསར་ཁང་གི་བརྒྱུད་ལམ་ནས་ནི་ང་ཚོས་འཛམ་གླིང་འདིའི་ནང་ལ་ཡང་གནས་ཚུལ་ཤེས་ཡག་དང་དེ་འདྲའི་ཡོད་པར། དཔེར་ཆ་བཞག་ན་ད་ལྟ་ད་ཡུཀ་རེན་ལ་ག་རེ་བྱུང་ཡོད་པ། ཉེ་བའི་ཆར་ལ་པ་ཧལ་གམ་ལ་ག་རེ་བྱུང་གི་ཡོད་པ་དེ་ང་རང་ཚོ་དེ་ལ་བཙན་བྱོལ་ནང་ལ་དེ་རྡ་རམ་ས་ལ་བཞུགས་སྒར་རྡ་རམ་ས་ལ་འདུག་ཅིང་བསྡད་རྗེས་གནས་ཚུལ་ཚང་མ་ཤེས་རྟོགས་ཡོང་ཡས་དེ་གསར་འགོད་ཀྱི་བརྒྱུད་ལམ་ནས་འདུག་ཅིང་ཤེས་ཀྱི་ཡོད་དུས་ག་ལ། གསར་འགོད་ཧ་ལས་པའི་གི་གལ་ཆེན་པོ། དེའི་ནང་ནས་ང་རང་ཚོའི་གསར་འགོད་པ་མང་གཙོའི་ཀ་བ་བཞི་པ་འོ་དེ་བྱས་ནས་ཞུ་ཚུལ་གཅིག་ཡོད་རེད། དེ་འདྲ་ཡིན་དུས་ག་ལ་ཨ་ནི་ད་རིང་གི་ཉི་མ་དེ་ལ་ང་རང་གི་ངོས་ནས་ཧ་ལས་པའི་གི་གལ་ཆེན་པོ་ཅིག་བརྩི་བསྡད་ཀྱི་ཡོད། ཨ་ནི་དེ་ལ་ཡང་ད་སྟབས་མ་ལེགས་པ་ཅན་ཞུས་ནས་འགྲིག་གི་མི་འདུག་བསམ་གྱི་འདུག་གང་ཡིན་ཞུས་ན། དེ་གི་ད་ལྟ་དེ་རིང་གསར་འགོད་ཀྱི་རང་དབང་ཉིན་མོ་ཡིན་པ་འདི་ནང་ལ་ཡང་ང་ཚོའི་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཅིག་འདུག་ཕྱིན་བཅར་དགོས་རེད་ཟེར་དུས་ཁ་སང་ཁ་ཉིན་ཀ་ཉིན་གུང་རྒྱབ་ནས་འདུག་ཕྱིན་ཧ་གོ་བ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད། དེ་འདྲས་བྱས་ཨ་ནི་ཉིན་གུང་རྒྱབ་ནས་རྣམ་པ་ཚོས་མཁྱེན་གྱི་ཡོད་རེད། དེ་ཤུགས་ལ་མཆོད་འབུལ་སྨོན་ལམ་དང་འདུག་ཕྱིན་ད་ཁ་སང་ཉི་མ་གཅིག་མ་ཞིག་ང་ཚོ་འདུག་ཕྱིན་དུས་ཚོད་མ་རག་པ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་དེ་ཡང་དེ་གསར་ཁང་གི་ངོས་ནས་ནོར་འཁྲུལ་ཤོར་བ་དང་དེ་འདྲའི་ལ་བརྩི་གི་མེད། གང་ཡིན་ཞེ་ན། དེའི་ཐོག་ལ་ཡང་སྔོན་ནས་བདུན་ཕྲག་གཉིས་གོང་ནས་གནས་ཚུལ་བཏང་བཞག་པ་ཅིག་དེ་འདྲ་བྱས་ནས་སྐུ་མགྲོན་ཕེབས་རོགས་བྱེད་ཅེས་དེ་འདྲ་ཞུས་པ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ཡིན་པ་ཡིན་ནའི་དེའི་བར་ལ་དེ་ལ་འདུག་སེ་བྱས་ཨ་ནི་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་དེ་འདྲ་བྱུང་བ་དེ་འདྲ་ཅིག་རེད་ཤག་ཨ་ནི་དེ་འདྲ་ཡིན་དུས་ག་ལ་ཨ་ནི་ད་ལྟའི་གི་ཡང་བརྗོད་གཞི་དེ་ཡང་ཁ་སང་མཚན་ལ་འདུག་ཅིང་གོ་བསྡད་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་དུས་ག་ལ་ང་རང་གིས་གལ་ཆེན་པོ་བརྩིས་པ་ནང་བཞིན་གྱི་དེ་འདྲའི་གྲ་སྒྲིག་བྱས་ནས་དམིགས་བསལ་གྱི་དེ་འདྲ་ཞིག་ཞུ་ཡས་བྱེད་ཡ་བྱུང་མ་སོང་ཞེས་ཞུ་ཡས་ཡིན། ཡིན་པ་ཡིན་ནའི་ས་ཆ་དོག་པོ་མིན་ཙམ་གྱིས་ད་ལྟ་ངོས་ནས་ད་ལྟ་སྤྱི་འཐུས་ཀྱི་ངོས་ནས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ལ་ཞབས་ཕྱི་ཞུས་པའི་སྐབས་ལ་ཡིན་ནའི་ཀྱི་ད་ལྟ་སྨྲ་བརྗོད་རང་དབང་དང་དེ་འདྲས་ཀྱི་ཟབ་སྦྱོང་ཅིག་ལ་འཇར་མ་ནི་ལ་འགྲོ་ཡ་གི་གོ་སྐབས་བྱུང་སོང་། ད་འདི་ལྟ་ལོ་15 20གི་སྔོན་ནས་རེད། ཚང་མ་ད་དྲན་གྱི་མི་འདུག་སྟེ། ཡིན་པ་ཡིན་ནའི་ཀྱི་སོ་སོའི་གི་ཉམས་མྱོང་དང་ད་ད་ལྟ་འདུག་ཅིག་གྲ་སྒྲིག་ཞུ་ཅིག་མེད་དུས་ག་ལ་སོ་སོའི་གི་ཉམས་མྱོང་ཅིག་ཏོག་ཙམ་ཞུས་པ་ལ་བྱས་ན་གསར་ཁང་ཞུ་དུས་ག་ལ་ད་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ང་ཚོས་ཚང་མས་མཁྱེན་གྱི་ཡོད་རེད། ཁུངས་ལྡན་གནས་ཚུལ་ཁུངས་ལྡན་འཁྱོག་བཤད་མ་ཡིན་པ་དྲང་པོ་དྲང་བཞག་དེ་འདྲས་ཅིག་གནང་དགོས་དེ་ཧ་ལས་པའི་གལ་ཆེན་པོ་མཐོང་གི་འདུག་ད་དེ་ཚོ་ང་ཚོ་དྲི་བ་དྲིས་ལན་སྐབས་ལ་ཡང་འདུག་ཅིག་མང་པོ་ཅིག་སླེབས་ཀྱི་རེད་བསམ་གྱི་འདུག་ཡིན་པས་ནི་ད་རེས་གསར་འགོད་རང་དབང་གི་ཉིན་མོ་འདི་སྲུང་བརྩི་ཞུ་དགོས་དང་ཚང་མ་ལོ་ལ་ཕྱོགས་གཅིག་ནས་ལྟ་དུས་སྐབས་ལ་དགའ་དགའ་སྤྲོ་སྤྲོ་གནང་དགོས་ཀྱི་ཉི་མ་གཅིག་རེད་ཅེས་ནས་ཞུ་ཡས་གཅིག་དང་། ཨ་ནི་གསར་འགོད་ཀྱི་རང་དབང་འདི་ཡང་ཨ་ནི་ལོངས་སུ་སྤྱད་བྱས་ནུས་པ་ཧ་ལས་པའི་ཆེན་པོ་མཐོང་གི་འདུག་ང་རང་ཚོ་བཙན་བྱོལ་ནང་ལ་ཡོད་རྒྱུ་ལྷག་པར་དུ་གནས་ཚུལ་ཁྱབ་སྤེལ་ཁུངས་ལྡན་ད་ཅི་གོང་དུ་ད་ལྟ་གསར་འགོད་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ནས་གསུངས་སོང་། ང་རང་ཚོ་གནས་ཚུལ་ཁུངས་ལྡན་དང་འཁྱོག་བཤད་མ་ཡིན་པ་དྲང་བདེན་ཡིན་པ་དེ་སྤེལ་ཐུབ་པ་རེད་བྱས་ན། ད་ལྟ་ང་རང་ཚོ་བོད་ནང་གི་བོད་མི་ཚོ་ལ་སྨྲ་བརྗོད་རང་དབང་མེད་པ་དང་དཀའ་ངལ་གདུག་རྩུབ་ག་འདྲས་མྱངས་བསྡད་ཡོད་པ་ཡིན་ནའི། བཙན་བྱོལ་ནང་ལ་ཡང་གསར་འགོད་པའི་གི་ཕྱག་ལས་འདི་མང་པོ་ཅིག་ལ་སྙོབ་ཐུབ་ཡ། ཅི་མི་ཅི་ས་ཕྱོགས་གང་ས་ལ་ད་ང་ཚོ་དུ་ཕྱིན་ཕེབས་ཐུབ་ཀྱི་མ་རེད་དེ། ཡིན་པ་ཡིན་ནའི་ད་ལྟའི་སྤྱི་ཚོགས་དྲ་རྒྱ་གི་དུས་ཚོད་རེད། དེ་འདྲས་ཡིན་དུས་གང་ལ། ད་every corner ཞུ་ནི་གི་མ་འགྲིག་ཡ་མི་འདུག་དེ་འདྲས་ཅིག་ཚང་མ་ལ་སྙོབ་ཐུབ་ཀྱི་ཡོད་དུས་གང་ལ་ཧ་ལས་པའི་གི་གལ་ཆེན་པོ་ཅིག་ད་ཨ་ནི་དུས་ཚོད་འདི་ལོངས་སུ་སྤྱད་དགོས་ཡ་ཅིག་དེ་འདྲས་ཅིག་ཆགས་བསྡད་འདུག་བསམ་གྱི་འདུག་ཨ་ནི་ཡང་ཞུ་ན་ཐུགས་རྗེ་ཆེ་ཞུ་ཆོག་ཐོག་མ་དེ་ལ་ནི་ཆེད་དུ་ཕེབས་པའི་གི་སྐུ་ངོ་སྤྱི་འཐུས་རེད། ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་གི་སྐུ་ཚབ་ནི་གསར་འགོད་པ་རྣམ་པ་ཡོངས་ལ་འཚམས་འདྲི་ཞུ་ཡ་ཡིན། ཐོག་མ་དེ་ལ་དེ་རིང་གསར་འགོད་རང་དབང་གི་ཉིན་མོ་ལབ་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་ད་ལྟ་ཡིན་པ་ཡིན་ན་གསར་འགོད་པ་མང་པོ་ཅིག་གིས་གསར་འགྱུར་བཀོད་དགོས་བསམ་པ་མང་པོ་ཅིག་བཀོད་མ་ཐུབ་ཡ། ནི་མང་པོ་ཅིག་སོ་སོ་གི་ཚེ་སྲོག་བློས་གཏོང་གི་ཐོག་ནས་དམག་དང་དེ་འདྲའི་དཀྱིལ་ལ་འགྲོ་ཅིག་གང་ལྟར་གསར་འགྱུར་བརྒྱུད་ལམ་ཁག་ནས་ནི་ཅིག་དངོས་ཡོད་གནས་ཚུལ་བཀོད་དགོས་ཡ། དེ་འདྲའི་གི་ཛ་དྲག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ལ་ནི་ཅིག་གདུང་སེམས་མཉམ་སྐྱེད་དང་ནི་རྒྱབ་སྐྱོར་ཡོད། དེ་འདྲའི་རེ་བ་ཅིག་ཞུ་སྙིང་འདོད་སོང་། དེ་འདྲའི་གི་ཐོག་ནས་ད་གསར་འགོད་རང་དབང་དང་འབྲེལ་བའི་གི་ད་དམིགས་བསལ་ང་རང་ཚོ་ལ་མཚོན་པ་ཡིན་ན། ང་ཚོ་བོད་མི་མང་པོ་ཅིག་གིས་ནམ་རྒྱུན་བཤད་བསྡད་ཀྱི་ཡོད་རེད། ང་ཚོ་བོད་མི་ཚོ་གཞིས་ལུས་བོད་མི་ཚོ་གི་སྐུ་ཡི་སྐུ་ཚབ་དང་ཨ་ནི་གསུང་གི་གསུང་ཚབ་རེད། ཡིན། བཤད་མཁན་གྱིས་བཤད་ཤག་ཤག་ཉན་མཁན་གྱིས་ཉན་ཤག་ཤག་དེ་ཡིན་ཤག་ཤག་གི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་དོན་དངོས་སུ་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་སུས་བྱེད་ཀྱི་ཡོད་རེད། སོ་སོ་སོ་དཔྱད་པ་བྱེད་ཀྱི་ཡོད་རེད་པས། དེ་འདྲས་ཏོག་ཙམ་དེ་དྲི་བ་ཅིག་རེད་བསམ་བསྡད་ཀྱི་འདུག་ཡིན་པ་ཡིན་ན། གསར་འགྱུར་བོད་པའི་གི་གསར་འགྱུར་བརྒྱུད་ལམ་ཁག་དེ་ཚོ་ཡིན་པ་ཡིན་ན། ཅིག་ཉི་མ་ནས་ཉི་མ། ཟླ་བ་ནས་ཟླ་བ། གང་ལྟར་ཟླ་བ་དང་ལོ་བསྟུད་བྱས་ནི་བོད་ནང་གི་ཛ་དྲག་གི་གནས་སྟངས་སྐོར་བཤད་ཡ། དེ་ནང་བཞིན་གྱི་དེ་ཚོ་གི་ཛ་དྲག་གི་གནས་སྟངས་ཅིག་མ་རག་པ་ཡིན་པ་ཡིན་ན། ཡང་དེ་དང་འབྲེལ་བའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བོད་ཀྱི་གནས་སྟངས་དང་འབྲེལ་བའི་ཛ་དྲག་གི་ལས་འགུལ་སྤེལ་གྱི་ཡོད་ན། གང་ལྟར་དེ་འདྲས་སྤེལ་ཐུབ་ཡ་བཀོད་ཐུབ་ཡ་དེ་འདྲས་ཀྱི་དཀའ་ལས་མང་པོ་ཅིག་བསྐྱོན་བསྡད་ཀྱི་ཡོད་རེད། དེ་འདྲས་ཀྱི་ཐོག་ནས་ང་ཚོས་ཅིག་གསར་འགོད་པ་གསར་འགོད་ལས་རིགས་ལ་ཞུགས་བསྡད་མཁན་དེ་ཚོ་ཡིན་པ་ཡིན་ན། ཅིག་ལས་འགུལ་བ་གི་དོན་དངོས་སུ་གི་ཅིག་དོན་དངོས་ཀྱི་ཅིག་ལས་འགུལ་བ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དངོས་གནས་གཞིས་ལུས་བོད་མི་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་གི་དེ་འདྲས་ཀྱི་ཐོག་ནས་ང་ཚོ་གི་གསར་འགོད་རང་དབང་ང་རང་ཚོ་ལ་དེ་ལ་རང་དབང་ཡོད་པ་དེ་ལོངས་སུ་སྤྱད་བྱས། གང་ལྟར་ང་ཚོ་ད་ལྟ་བར་དུ་ལ་ཅིག་བོད་དོན་རྒྱལ་སྤྱིའི་ཐོག་ལ་བོད་དོན་དྲིལ་བསྒྲགས་ཀྱི་ཐོག་ནས་ཡིན་ན་རེད། རྒྱ་ནག་གི་གནས་ཚུལ་ལ་འཁྱོག་བཤད་ལ་ནི་གདོང་ལེན་ཡིན་ན་རེད། ཁ་གཏད་གདོང་ལེན་དེ་ཚོ་བྱེད་འདོད་རེད། དེ་ང་ཚོ་གི་དངོས་གནས་ཅིག་སོ་སོ་ལ་སྤོབས་པ་སྐྱེ་དགོས་ཡ། དགའ་བ་སྐྱེ་དགོས་ཡ་དེ་འདྲའི་འདྲ་བོ་ཅིག་རེད། དེ་འདྲའི་གི་ཐོག་ནས་ང་ཚོ་དེ་རིང་གི་ནི་ཅིག་གསར་འགོད་རང་དབང་གི་དེ་ལ་ལོངས་སུ་སྤྱོད་ཅིག་རང་དབང་ཉིན་མོ་དེ་ལ་ནི་ཅིག་དེ་འདྲའི་གི་ཐོག་ནས་དུས་དྲན་སྲུང་བརྩི་བྱེད་ཡ་ནི་སྤོབས་པ་སྐྱེ་དགོས་ཡ་གི་ཉིན་མོ་ཅིག་རེད། དེ་འདྲ་བོ་ཅིག་ཞུ་སྙིང་འདོད་སོང་། ཐུགས་རྗེ་ཆེ། ཧེ་ལོ། ལགས་སེ། རྣམ་པ་གཉིས་དེ་རིང་གི་ཉིན་མོ་དང་འབྲེལ་བྱས་གསུང་བཤད་དུས་ཚོད་ཏན་ཏན་ཞིག་གནང་རོགས་ལ་གནང་བ་དེ་ལ་ངས་ཐུགས་རྗེ་གནང་ཞུ་ཡིན། ད་ངས་གླེང་མོལ་འདི་དངོས་སུ་དབུ་འཛུགས་ཞུ་གི་ཡིན། ཨ་ནི་ངས་ད་ཐོག་མ་དེ་ད་ལྟ་བསོད་ནམས་ཚེ་རིང་ལགས་མུ་མཐུད་ནས་དེ་བྱ་གི་འདུག་ད་རྩ་བའི་ད་ལྟ་ང་རང་ཚོའི་གི་འཛམ་གླིང་སྤྱི་ཡོངས་ཀྱི་གནས་སྟངས་ལ་བལྟས་པ་ཡིན་ན་ཡང་ད་ལྟ་2025ནང་ལོགས་ཀྱི་ད་གསར་འགོད་ཀྱི་རང་དབང་དེ་ཚོ་དེ་ཉག་ཕྲ་བའི་གི་གནས་སྟངས་ཤིག་ཆགས་བསྡད་པ་དེ་མངོན་གསལ་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ད་རྒྱལ་མཚམས་ལས་བརྒལ་བའི་གི་མ་རེད། རྒྱལ་མཚམས་མེད་པའི་གི་ཨ་ནི་གསར་འགོད་པ་མཐུན་ཚོགས་ཁོ་རང་ཚོ་གི་ངོས་ནས་འདུག་བསྒྲགས་གཏམ་སྤེལ་བ་ཆགས་བསྡད་འདུག་ད་དེ་འདྲའི་སྤྱི་ཡོངས་ཀྱི་ཐོག་ནས་རེད། ད་ག་ནང་བཞིན་གྱི་ལྷག་པར་དུ་ཨ་ནི་ང་རང་ཚོ་བོད་དོན་དང་འབྲེལ་བྱས་ཨ་ནི་ད་རྒྱ་ནག་ནང་ལ་ཡིན་པ་ཡིན་ན་ཡང་དམ་དྲག་ཤུགས་ཆེན་པོ་བྱས་ཀྱི་གནས་སྟངས་བཅས་ཆགས་བསྡད་ཡོད་རེད། ཨ་ནི་འདི་དང་འབྲེལ་བྱས་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་ཨ་ནི་གསར་འགོད་པའི་གི་གནས་སྟངས་ཅིག་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་ཡ་གསར་ཁང་གཉིས་དུ་གོང་དུ་ཞུས་པ་ནང་བཞིན་གྱི་དེ་ཉག་ཕྲ་བའི་གནས་སྟངས་ཆགས་བསྡད་ཀྱི་ཡོད་དུས། དེ་འདྲའི་གི་གནས་སྟངས་ཅིག་ཡོད་ནས་ཨ་ནི་རྒྱ་ནག་གིས་འཛམ་གླིང་སྤྱི་ཡོངས་ལ་ཡ་དྲིལ་བསྒྲགས་ཤུགས་ཆེན་པོ་སྤེལ་ཡ་དང་དེ་འདྲ་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ངེད་ཀྱིས་བསོད་ནམས་ཚེ་རིང་ལགས་འདི་ཅིག་ཞུ་གི་ཡིན། དང་པོ་དེ་ད་རྒྱ་ནག་གི་དྲིལ་བསྒྲགས་ཀྱི་རྣམ་པ་ཞིག་རེད་བ། འདི་དེ་ད་ང་རང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་རྣམ་པ་ག་འདྲས་འགྲོ་བ་ཡང་མིན་ན་རྣམ་པ་མ་འདྲ་བ་ག་ཚོད་ད་རྣམ་པ་ག་འདྲས་འགྲོ་བ་ལབ་རེད། འོ་འདི་འདྲས་ཅིག་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡིན། བོད་ནང་ལོགས་ཀྱི་གནས་སྟངས་ནི་ཛ་དྲག་ཡིན་པ། ཨ་ནི་ཅིག་ལོ་རྒྱུས་ཀྱི་ཐོག་ནས་ང་རང་ཚོ་ལ་ཅིག་ཨ་ནི་ཅིག་རང་དབང་ཨ་ནི་ཅིག་རང་བཙན་གྱི་ཐོག་ནས་རྩོད་གཞི་ཡོད་པ་དེ་འདྲའི་ཐོག་ནས་བོད་ནང་ལོགས་བོད་མི་ཚོ་གི་ལས་འགུལ་རབ་དང་རིམ་པ་སྤེལ་དགོས་པ་རེད། ང་རང་ཚོ་ངོས་ནས་རྒྱལ་སྤྱིའི་ཐོག་ལ་ཨ་ནི་ཅིག་བོད་དོན་ལས་འགུལ་བ་ཚོ་ངོས་ནས་ལས་འགུལ་སྤེལ་ཅིག་གང་ལྟར་དྲིལ་བསྒྲགས་རབ་དང་རིམ་པ་བྱེད་བསྡད་དགོས་པ་རེད། ཡིན་པ་ཡིན་ན་དེ་ལས་སྡུག་པ་ཅིག་ལ་དེའི་ལྡོག་ཕྱོགས་ལ་ཡང་ཨ་ནི་རྒྱ་ནག་གཞུང་ངོས་ནས་ཨ་ནི་དེ་གི་ཅིག་འཁྱོག་བཤད་བྱས་ཏེ་ཡང་དེ་འདྲའི་རབ་དང་རིམ་པ་ དེ་ཡང་ཨ་ནི་རིམ་པ་ག་འདྲས་རེ་བ་ཅིག་ནས་བྱེད་ཀྱི་འདུག་ལབ་དུས་ཙམ་པ་ལ་ཁོང་ཚོ་གཅིག་ནས་ཨ་ནི་ཁོ་རང་ཚོ་གཞུང་འཛིན་གྱི་ཨ་ནི་ཅིག་བརྙན་འཕྲིན་ཁང་དེ་འདྲས་ཀྱི་བརྒྱུད་ནས་གང་ལྟར་ལོ་རྒྱུས་ལ་འཁྱོག་བཤད་བྱེད་ཡ། བོད་ནང་ནས་ཅིག་གནས་ཚུལ་འདྲ་བོ་ཅིག་བྱུང་བ་ཡིན་ན་དེ་གང་ཟག་ལ་ལོག་བཤད་བྱེད་དེ་ཡ་དེ་འདྲས་ཀྱི་གནས་སྟངས་གཅིག་ཡོང་གི་འདུག་གཅིག་ནས་ཨ་ནི་ཅིག་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་གསར་འགོད་ལས་རིགས་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ཅིག་ཚོགས་པ་སྐྱིད་སྡུག་ཡོད་རེད། ཉམས་ཞིབ་ཀྱི་སྡེ་ཚན་ཡོད་རེད། དེ་ཚོ་ལ་ཡིན་པ་ན་ཁོང་ཚོས་ལག་པ་མར་བརྙབ་བྱས་གང་ཟག་ལག་པ་བརྐྱངས་བྱས་ཨ་ནི་ཁོང་ཚོ་གི་གནས་ཚུལ་དེ་ཨ་ནི་འཁྱོག་བཤད་བྱེད་ཅི་ཡ་ལ་ཁོང་ཚོས་ཨ་ནི་དངོས་ཤུགས་བརྒྱུད་གསུམ་ནས་ཤུགས་རྒྱབ་བསྡད་ཡ་གི་གནས་སྟངས་གཅིག་ཡོང་གི་འདུག་དེ་མ་ཡིན་པ་ག་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཁོང་ཚོ་རིག་གཞུང་གི་ཁ་ལ་འཁྱེར་བྱས་གང་ལྟར་ཨ་ནི་ཅིག་ད་Cultural Institution, Confucius Institution དེ་འདྲས་བཙུགས་བྱས་ཡང་ཁོང་ཚོ་ལ་དེ་ནས་སློབ་ཕྲུག་གི་བརྒྱུད་ནས་ཨ་ནི་རྒྱ་ནག་གི་ཁོ་རང་ཚོ་གི་ལྟ་བ་རེད། ལངས་ཕྱོགས་རེད། ཨ་ནི་ཅིག་གཞུང་གི་དྲིལ་བསྒྲགས་དེ་ཨ་ནི་ཅིག་མར་མང་ཚོགས་ལ་དམིགས་བསལ་སློབ་ཕྲུག་ནང་ལོགས་ལ་ཨ་ནི་ཅིག་རིག་གཞུང་གི་ངོ་བོ་ཐོག་ནས་ཁོང་ཚོ་ག་འདྲས་མར་ཁྱབ་སྤེལ་བྱེད་དགོས་འདུག་ལབ་ཡ་དེ་དེ་འདྲས་ཀྱི་ཐོག་ནས་ཁོང་ཚོ་དངོས་ཤུགས་བརྒྱུད་གསུམ་ནས་ཤུགས་ཅིག་རྒྱབ་བསྡད་ཀྱི་འདུག་དེ་ནང་བཞིན་གྱི་ཅིག་ག་འདྲས་ཡོང་གི་འདུག་ལབ་དུས་ཙམ་པ་ལ་ཨ་ནི་དེང་སང་ཡིན་པ་ཡིན་ན་ད་ཅིག་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་ད་གསར་འགོད་ལས་རིགས་རང་གི་ངོ་བོ་མ་ཡིན་པ་སོ་སོ་སྒེར་སོ་སོ་གི་ཅིག་ལས་རིགས་གཉེར་བསྡད་མཁན་མང་པོ་ཅིག་ཡོད་རེད་ལ། ད་ཅིག་ཁ་ཤས་ཀྱིས་ད་ཡུ་ཊུབ་བཟོ་བསྡད་མཁན་ཡོད་རེད། སྤྱི་ཚོགས་དྲ་རྒྱ་ནང་ད་དེ་འདྲའི་མང་པོ་ཡོད་དུས་དེ་ཚོ་ཁོ་ཚོས་བརླག་ཅིག་གང་ལྟར་ཨ་ནི་བོད་ནང་ལོགས་སྐད་བཏང་ཨ་ནི་ཅིག་ས་ཆ་འཛིན་ཨ་ནི་ཁོ་རང་ཚོ་གི་གུས་ཡིག་ཡག་པོ་ཡོད་ཡ་གི་རྣམ་པ་སྟོན་ས་དེ་ཚོ་ལ་བཏང་ཅིག་གང་ལྟར་བོད་ནང་གི་གནས་སྟངས་དེ་ད་ལྟ་ཡག་པོ་ཡོད། ཡར་རྒྱས་བཏང་བསྡད་ཀྱི་ཡོད། ཨ་ནི་དེ་ནང་བཞིན་གྱི་ཕྱི་ལོགས་ལ་གནས་ཚུལ་ཕྱི་ལོགས་ཡོད་རྒྱུ་གི་བོད་མི་དེ་ཚོ་གིས་ཨ་ནི་ག་རེ་བཤད་ཀྱི་ཡོད་མེད་དེ་རྫུན་མ་རེད་ལབ་ཅིག་གང་ལྟར་དེ་འདྲའི་བརླག་བསྡད་རྒྱུ་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཆགས་བསྡད་ཀྱི་འདུག་ད་གང་ལྟར་ཁོ་ཚོའི་ངོས་ནས་དངོས་ཤུགས་བརྒྱུད་གསུམ་ལ་ཨ་ནི་ཅིག་དཔལ་འབྱོར་བཏང་ས་ལ་དཔལ་འབྱོར་བཏང་། མི་ཆ་བཏང་ས་ལ་མི་ཆ་བཏང་། དེ་ནང་བཞིན་གྱི་སྤྱི་ཚོགས་དྲ་ལམ་བརྒྱུད་ནས་ཨ་ནི་ཅིག་50 cents ལབ་འདུག་ལ་ཨ་ནི་ཀོ་མེན་ཊི་མཆན་དེ་འདྲའི་ཅིག་བཀོད་པ་ཡིན་ན་ང་ཚོའི་གནས་ཚུལ་ལ། ཨ་ནི་དེ་འདྲའི་གི་ཐོག་ནས་ཁོང་ཚོ་ལ་དངུལ་སྤྲད་ཅིག་གང་ལྟར་དེ་འདྲའི་གི་ཅིག་གནས་ཚུལ་ཡོད་འདོད་པ། ད་དེ་འདྲའི་བྱེད་དགོས་དུས་ཙམ་པ་ལ་ང་ཚོའི་ངོས་ནས་དེ་ལ་དམིགས་བསལ་གྱི་ཅིག་ལས་འགུལ་སྤེལ་མཁན་སྤེལ་དགོས་རེད། དེ་ནང་བཞིན་ཁྱབ་བསྒྲགས་དང་དྲིལ་བསྒྲགས་རང་བཞིན་གྱི་ཐོག་ནས་གསར་འགྱུར་བརྒྱུད་ལམ་ཁག་རེད། ཨ་ནི་ཅིག་གསར་ཤོག་སྤེལ་མཁན་རེད། ཨ་ནི་དེ་ནང་བཞིན་ཉམས་ཞིབ་སྡེ་ཚན་རེད། དེ་འདྲའི་གི་ཐོག་ནས་གདོང་ལེན་བྱེད་དགོས་ཡ་དེ་འདྲའི་ཅིག་ཆགས་བསྡད་ཀྱི་འདུག་དེ་ནང་ལོགས་ནས་དཔེ་མཚོན་གཅིག་ཞུ་བ་ཡིན་ན་ཁོ་ཚོའི་ལས་ཀ་བྱེད་སྟངས་གཅིག 2020 ཡིན་ན་21ཡིན་ན་གཅིག་རེད། བོད་གཞོན་ནུ་ལྷན་ཚོགས་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་དང་འབྲེལ་བའི་གི་ཐོག་ནས་བགྲོ་གླེང་གོ་བསྡུར་ཅིག་བྱས། དེ་ནང་ལོགས་ལ་ཨ་རིའི་གི་ཨ་ནི་དམིགས་བསལ་ཨ་ནི་ཅིག་བོད་དོན་འབྲེལ་མཐུད་པ་ཁོ་རང་ཡོད་རེད། དེ་ནང་བཞིན་ཨ་ནི་ཅིག་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་ཕེབས་ཡོད་རེད། དེ་འདྲའི་ཁ་ཤས་ཅིག་ཡོད་རེད། ང་ཚོས་དེ་འདྲའི་གི་ངོ་དེབ་ནང་ལ་ཐད་གཏོང་ཅིག་བྱས་ཡོད་རེད། ཐད་གཏོང་བྱས་པའི་གི་བརྒྱུད་རིམ་བགྲོ་གླེང་བྱས་པའི་གི་བརྒྱུད་རིམ་གི་ཆུ་ཚོད་1ནང་ལོགས་ལ་ནམ་རྒྱུན་དང་མི་འདྲ་བ་མཆན་1000བརྒལ་འགྲོ་གི་རེད། ཀོ་མེན་ཊི་1000བརྒལ་འགྲོ་གི་རེད། ཨ་ནི་དེ་ནང་བཞིན་ལྟ་མཁན་ཡིན་ན་དཔེ་མང་པོ་ཆགས་འགྲོ་གི་རེད། དེ་འདྲའི་ང་ཚོ་རྒྱུན་ལས་བྱས་ཡོད་དེ་མཆན་ཡིན་ན་མང་ཆེ་ཅིག་གཅིག་རེད། ཚང་མ་གཅིག་རེད། དེ་ནང་བཞིན་སྤེལ་མཁན་དེ་འདྲས་ད་ཁ་ཤས་ཅིག་ཡོད་རྒྱུ་དེ་ག་ཚང་མ་མུ་མཐུད་ནས་ད་རང་གནས་ཚུལ་བཤད་བསྡད་ཡོད་རེད། ཕྱིས་སུ་ང་ཚོས་ལྟ་ཡོང་དུས་ཙམ་པ་ལ་དེ་ཆ་ཚང་ཅིག་གོ་ནས་བལྟས་བཞག་ཡོང་དུས་ཙམ་པ་ལ་རྒྱ་ནག་གི་ས་ཆ་གཅིག་ནས། དེ་ལབ་དུས་ཁོང་ཚོས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་བྱེད་བསྡད་ཀྱི་ཡོད་མེད། དེ་ཚོ་ལ་འཁྱོག་བཤད་ག་འདྲ་བྱེད་ཡོད་མེད། དེ་འདྲས་ཀྱི་བྱེད་བསྡད་ཀྱི་འདུག་མིག་མཐོང་ལག་ཟིན་གྱི་བྱེད་བསྡད་ཀྱི་ཡོད་པ་དེ་ཡང་བརྒྱུད་ལམ་འདྲ་མིན་ཐོག་ནས་བྱེད་བསྡད་ཀྱི་འདུག་དེ་ལ་ནི་ང་ཚོའི་ངོས་ནས་ཡང་གཅིག་བརྒྱུད་ལམ་འདྲ་མིན་གྱི་ཐོག་ནས་གསར་འགྱུར་ལས་རིགས་ཀྱི་ཐོག་ནས་ཡིན་ན་རེད། དེ་ནང་བཞིན་སྤྱི་ཚོགས་དྲ་རྒྱ་གཞན་པའི་གི་སོ་སོ་ནི་གཅིག་ཁྱབ་ཁོངས་སོ་སོའི་ངོས་ནས་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ག་འདྲས་བྱེད་དགོས་ཀྱི་ཡོད་ན་རེད། དེ་ནང་བཞིན་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་འབྲེལ་ལམ་ཐོག་ནས་ག་འདྲས་བྱེད་དགོས་ཀྱི་ཡོད་ན་རེད། དེ་འདྲའི་ཐོག་ནས་ཁ་གཏད་གདོང་ལེན་བཅག་དགོས་འདུག་དེ་འདྲ་བ་གཅིག་བསམ་ཚུལ་ཡིན་ལགས། ལགས་སེ། ཐུགས་རྗེ་གནང་། དེ་ནས་དེ་དང་ད་འབྲེལ་ཞིང་ངེད་ཀྱི་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་ཚེ་རིང་དབྱངས་ཅན་ལགས་ནས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་རྩ་བའི་ང་རང་ཚོའི་གི་ད་བོད་མི་མང་གི་བཅའ་ཁྲིམས་ནང་ལོགས་ལ་ཡ་ཨ་ནི་གསར་འགོད་ཀྱི་ད་ལྟ་རང་དབང་དང་འབྲེལ་བའི་གི་དོན་ཚན་ག་འདྲ་འདྲ་བོ་ཞིག་གསལ་ཡོད་ན་ཞེས་འདི་ཞིག་བཀའ་འདྲི་ཞུ་འདོད་བྱུང་སོང་། ངས་འདུ་བྱས་པའི་ནང་ལོགས་ལ་ཡ་དེ་ལེའུ་གཉིས་པའི་གི་ད་དོན་ཚན་ག་ཞུ་བ་རེད། ད་ལྟ་གཞི་རྩའི་ཐོབ་ཐང་དང་རང་དབང་འདིའི་ནང་ལོགས་ལ་ཡ་ད་ལྟ་འདི་ཞིག་འདུག་ལ། དོན་ཚན་12ཀྱི་ནང་གསེས་དོན་ཚན་བཞི་པ་འདི་ནང་ལོགས་ལ་ད་གསར་ཤོག་དང་ཨ་ནི་དུས་དེབ་ཨ་ནི་རྩོམ་རིག་ཁག་ལ་ནི་འདུ་ཁྱབ་སྤེལ་གྱི་འདི་ཅིག་བྱས་སོང་། ཨ་ནི་འདི་མ་ཡིན་པ་གཞན་པ་ཁ་གསལ་དུ་ཡོད་ན་ཞེས་འདི་ཅིག་མཉམ་དུ་ཨ་ནི་ད་ལྟ་ང་རང་ཚོ་གི་རྒྱ་གར་འདྲ་བོ་ཆ་མཚོན་པ་ཡིན་ན་ཨ་ནི་ད་ལྟ་Right to Information གསུང་གི་རེད་བ། གནས་ཚུལ་མཁོ་སྒྲུབ་ཀྱི་ད་ཅིག་ཐོབ་ཐང་འདི་དེ་ཨ་ནི་དམིགས་བསལ་གྱི་འདི་མེད་པ་ཡིན་ན་ཡང་ད་ལྟ་Right to Information Act བྱས་བྱས་འདུག་ཁྲིམས་གཞི་ཞིག་ཁྲིམས་ཡིག་ཅིག་འདུག་གཏན་འབེབས་གནང་འདུག་དེ་ཡིན་དུས་ང་རང་ཚོའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་ཡང་ད་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་གྲོས་ཚོགས་ནང་ལོགས་ལ་དེ་འདྲའི་གི་ཡང་ཅིག་ཁྲིམས་ཡིག་ཅིག་བཏོན་དགོས་ཡ་དང་ཡང་མིན་ན་མ་འོངས་པ་ལ་ཡང་དེ་འདྲའི་གནང་འཆར་དང་དེ་འདྲའི་གལ་ཆེན་པོ་ཞིག་གཟིགས་ཀྱི་འདུག་པས་ཞེས་འདུག་སེ་བཀའ་འདྲི་ཞུ་ཡིན། དེ་གསུང་ཡས་དེ་བཅའ་ཁྲིམས་ཀྱི་ནང་ལ་ད་རང་དབང་དང་ ཐོབ་ཐང་དེ་འདྲ་ཞིག་ག་འདྲ་ཡིན་མིན། ང་ཚོ་ད་ལྟ་བཅའ་ཁྲིམས་ལེའུ་གཉིས་པའི་གི་ནང་ལ་ཡ་གཞི་རྩའི་ཐོབ་ཐང་དང་ལས་འགན་ཞིག་ཅིག་ཡོད་རེད། དེའི་ནང་ལ་ཡ་དོན་ཚན་12་དེའི་ནང་ལ་གཞི་རྩའི་རང་དབང་ཐོབ་ཐང་རེད། དེ་ཨ་ནི་བོད་ཀྱི་ཡུལ་མི་ཚང་མ་ལ་བཅའ་ཁྲིམས་དོན་ཚན་12་ཀྱི་ནང་གསེས་གཉིས་པ་ལ་གཏམ་བརྗོད་རང་དབང་། དེ་ནས་ནང་གསེས་བཞི་པ་ལ་གསར་ཤོག་དང་དུས་དེབ། རྩོམ་ཡིག་རིགས་པར་སྐྲུན་དང་ཁྱབ་སྤེལ་བཅས་འོ་དེ་འདྲ་ཅིག་གསལ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྣམ་པ་ཚོས་ཚང་མས་ཀྱི་རྩ་བའི་གི་ད་བཅའ་ཁྲིམས་གོང་དུ་བཀུར་བའི་ཐོག་ནས་རྣམ་པ་ཚོས་ཀྱི་ཕྱག་ལས་གནང་གི་ཡོད་རེད། གནང་དང་གནང་བཞིན་པ་རེད། དེ་ཨ་ནི་ང་ཚོ་ཚང་མའི་གི་འགན། ཨ་ནི་དམིགས་བསལ་གྱི་བོད་མི་ཚང་མའི་གི་བཅའ་ཁྲིམས་གཞིར་བཟུང་། ལྷག་པར་དུ་གསར་འགོད་པ་ཚོས་ཀྱི་འདུག་ཅིང་རང་དབང་དང་དེ་འདྲའི་ཡོད་དུས་ལོངས་སུ་སྤྱད་བྱས་ཨ་ནི་དེ་འགྲེམས་སྤེལ་བྱེད་དགོས་ཡ་དེ་འདྲའི་ཅིག་གསལ་བསྡད་པ་ཅིག་རེད། ཨ་ནི་དེ་དང་མཉམ་དུ་ལ་ད་རང་དབང་རེད་ཅེས་གཏམ་བརྗོད་ཀྱི་རང་དབང་རེད། ད་ལྟ་གསར་ཤོག་དང་དུས་དེབ་རྩོམ་ཡིག་གི་རང་དབང་རེད་ཅེས་ཞུ་དུས་སྒང་ལ། ད་རྣམ་པ་ཚོས་ཚང་མས་མཁྱེན་གྱི་རེད། དེ་གང་འདྲ་ག་ག་ཅིག་རང་དབང་རེད་ཅེས་ཞུ་དུས་སྒང་ལ་ག་རེ་ཅིག་ཅིག་ལྟ་བུ་ཕྱིན་མ་རེད་བ། ཨ་ནི་རྣམ་པ་ཚོས་ཚང་མས་མཁྱེན་གྱི་རེད། དེ་ལ་ཡ་ཨ་ནི་ཡུལ་མི་གི་དོན་ཚན་13་གྱི་ནང་ལ་ཡུལ་མི་གི་ལས་འགན་ཆེད་ནས་ཅིག་ཡོད་རེད། ཨ་ནི་བོད་མི་ཚང་མས་ཀྱི་སྒྲུབ་དགོས་ཡས་ཀྱི་ལས་འགན། ལྷག་པར་དུ་ད་ལས་ཀྱི་སྣེ་མོ་བ་རེད། རྣམ་པ་ཚོ་གསར་འགོད་པ་རེད། མི་མང་གི་ངོས་ནས་རེད། བོད་མི་ཚང་མ་ལ་འགན་ཅིག་འདུག་བྱས་ནས་ཡོད་དུས་ག་ལ། ཨ་ནི་འགན་དེ་ཚོའི་རེད་བ། ད་རེ་རེ་བཞིན་བཅའ་ཁྲིམས་ཀྱི་དོན་ཚན་ཚང་མ་རེ་རེ་བཞིན་ད་ལྟ་13་གྱི་ནང་གསེས་འདུག་བྱས་ནས་བཞི་ལྔ་བྱས་ཡོད་རེད། དེ་ཚང་མ་རེ་རེ་བཞིན་ཞུ་དགོས་པའི་ཐོག་ནས་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ལ་ཡ་དང་པོ་དེ་ལ་ཡ་ཡིད་ཆེས་བློ་གཏད་དགོས་པ། གཉིས་པ་དེ་ལ་ཡ་བཅའ་ཁྲིམས་དང་ཁྲིམས་ལུགས་ཁག་ལ་ཡ་སྙིང་དབུས་ནས་བརྩི་བཀུར་དང་ཉམས་ལེན་དགོས་པ། ཨ་ནི་གསུམ་པ་དེ་ལ་ཡ་བོད་དོན་བདེན་མཐའ་གསལ་ཐབས་ལ་ཡ་འབད་བརྩོན་བྱ་རྒྱུ་ཕྱིན་ལ་འདི་ཨ་ནི་བོད་མི་ཡོད་དོ་ཅོག་གི་འགན་ཅིག་ཡོད་རེད། ལྷག་པར་དུ་གསར་འགོད་པ་ཚོས་ཀྱི་ཨ་ནི་འདུག་ཕྱིན་དངོས་ཡོད་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། དངོས་ཡོད་ཀྱི་གནས་ཚུལ་བདེན་པ་དེ་བཀོད་ཐུབ་ཡ། བདེན་པ་དེ་བཀོད་ཐུབ་པ་ཡིན་ན་ཨ་ནི་མི་མང་ལ་ཡ་ང་རང་ཚོ་གི་བོད་མི་མང་ལ་ཡ་འདུག་ཕྱིན་ཞབས་ཕྱི་ཞུ་ཡས་ཟིན་ནི་རེད། གནས་ཚུལ་བདེན་མིན་ཡིན་པ་དེ་ཁུངས་སྣེ་དེ་ཡོད་པ་རེད་ཅེ་ན་གསར་ཁང་གི་ཆེ་མཐོང་ལ་ཡིན་ནི་རེད། ད་དེའི་ཐོག་ལ་ཡ་ཨ་ནི་རྣམ་པ་ཚོས་ཚང་མས་མཁྱེན་གྱི་ཡོད་རེད། དེ་གནང་རོགས་གནང་ཕྱིན། རྣམ་པ་ཚོས་གནང་གི་ཡོད་རེད། ད་དུང་ཡིན་ནའི་མུ་མཐུད་ནས་ང་རང་ཚོ་ཚང་མས་ཀྱི་འདུག་ཅིང་གནང་དགོས་གལ་ཆེན་པོ་ཞེ་པོ་ཅིག་འདུག་ཅིང་མཐོང་གི་འདུག་འདི་དང་ཨ་ནི་རྒྱ་གར་གྱི་འདི་ནང་ལ་ཡ་ད་ལྟ་དེ་ཅིག་གསུངས་པ་རེད། ད་ལྟ་Right to Information Act རེད། དེ་མ་ཟད་ཨ་ནི་རྒྱ་གར་གྱི་བཅའ་ཁྲིམས་དོན་ཚན་19་གྱི་དང་པོ་དེ་ལ་ཡང་སྨྲ་བརྗོད་རང་དབང་ཅིག་ནས་དེ་འདུག་གསལ་བསྡད་ཀྱི་ཡོད་རེད། འདི་འདྲའི་སྨྲ་བརྗོད་རང་དབང་ཅིག་ད་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། སྨྲ་བརྗོད་རང་དབང་ཡོད་པ་ཙམ་གྱིས་དངོས་གནས་བྱས་ན་ང་རང་ཚོ་ཚང་མ་དགའ་དགོས་ཡ་རེད། ང་ཚོ་བཙན་བྱོལ་རང་དབང་ལུང་པ་ལ་ད་ད་རིང་འདྲ་བོ་བྱེད་མི་གི་གོ་སྐབས་འདི་དང་འཛམ་གླིང་གསར་འགོད་རང་དབང་ཉིན་མོ་དེ་ང་རང་ཚོ་ཚང་མ་དེ་ཁྲ་རོག་རོག་ང་ཚོ་སྤྱི་འཐུས་ཡིན་བྱས། གཞོན་ནུ་ལྷན་ཚོགས་ཀྱི་སྐུ་ཚབ་ཡིན་བྱས། དེ་ནོ་བེལ་རླུང་འཕྲིན་ཁང་ཡིན་བྱས། གསར་འགོད་པ་ལྷན་ཚོགས་ཚང་མ་ཅིག་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ད་འདི་ནང་ཚོགས་ཁང་འདི་ནང་ལ་ང་རང་ཚོ་ཚང་མ་འདུག་བྱས་ཡོད་པ་འདི་དངོས་གནས་རང་དབང་ལོངས་སུ་སྤྱོད་ཡོད་པ་དེ་ཨ་ནི་དགའ་དགོས་ཡ་གཅིག་དང་། ཕྱོགས་གཅིག་ནས་ང་རང་ཚོ་རང་བཙན་བྱས་སོ་སོའི་ལུང་པ་དགྲ་བོ་རྒྱ་དམར་གྱིས་བཙན་བཟུང་བྱས་བྱས་ང་རང་ཚོ་བཙན་བྱོལ་ལ་གྱར་དགོས་བྱུང་རེད། ལོ་60་ལྷག་65་བྱས་བཙན་བྱོལ་ནང་ལ་འདུག་བཞིན་ཡོད་རེད། ཡིན་མིན་ནི་གི་ལུང་པ་ཡི་མེད་ནས་རྒྱའི་བཙན་གནོན་འོག་ལ་ཡོད་པ་ཡིན་ནའི་གི་ང་རང་ཚོ་དེ་ལོངས་སུ་སྤྱོད་ཡོད་པ་འདི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཨ་ནི་ང་རང་ཚོ་ཚང་མ་དེ་ལ་འདུག་བྱས་འཛོམས་ཡས་བྱུང་བ་འདི་དང་། ཨ་ནི་གསར་འགོད་ལྷན་ཚོགས་ཀྱི་གསར་འགོད་རང་དབང་ཆེད་དུ་ལོངས་སུ་སྤྱོད་ཡ་དེ་འདྲའི་ཡོད་པ་འདི་ཨ་ནི་ང་རང་ཚོ་ཚང་མས་ཀྱི་འགན་བཅས་ཡོད་རེད། ཨ་ནི་དགའ་ཡོད་པའི་གི་ཉི་མ་ཅིག་རེད་ཅེས་ཞུ་ཡ་གཅིག་དང་། ད་གསར་འགོད་ཀྱི་རང་དབང་དང་དེ་འདྲ་བྱས་ཡོད་དུས། ཕྱི་གི་རྒྱལ་ཁབ་སོ་སོ་རང་བཞིན་གྱི་ཕྱི་ལོགས་ལ་མ་ ཕྱིན་པའི་སྐབས་ལ་ཡིན་ནའི་ད་རྒྱ་མི་གི་གནོན་ཤུགས་འདི་ད་ད་ལྟ་གོང་དུ་བློ་བཟང་ཚེ་རིང་ལགས་ཀྱིས་གསུངས་སོང་། བཀའ་བརྒྱུད་ཤེས་ཡོན་སྲིད་བྱུས་ལ་སོགས་པའི་གི་དེ་གཅིག་པུ་མ་ཡིན་པའི་གི་སོ་སོ་རང་ལ་ཉམས་མྱོང་དེ་འདྲའི་གི་དེ་ཅིག་བྱུང་སོང་། ཕྱི་ལོགས་ལ་འགྲོ་བའི་སྐབས་ལ་རྒྱ་མི་ག་བ་ག་བ་སླེབས་ཀྱི་འདུག་ག་བ་ག་བ་ལ་ད་ས་གནས་ཡིན་ནའི་རེད། སློབ་གྲྭ་ཡིན་ནའི་རེད། མེད་པ་རེད། གནས་ཚུལ་ཁྱབ་སྤེལ་ག་འདྲས་བྱས་ནས་གནང་གི་འདུག་དེ་ཚོ་ཚང་མ་དེ་འདྲས་ཀྱི་ཧ་གོ་བའི་ཐོག་ནས་སོ་སོ་རང་བཞིན་ནས་ཕྱི་རྒྱལ་ལ་ཉམས་ཞིབ་བྱེད་པའི་སྐབས་ལ་ཡིན་ནའི་གི་བོད་ནང་གི་གནས་སྟངས་ཛ་དྲག་པའི་གི་གནས་སྟངས་དེ་རེད། ཐ་ན་བཙན་བྱོལ་ནང་ལ་ང་རང་ཚོས་ལོངས་སུ་སྤྱོད་ཡ་དེ་ཚོ་ཡིན་ནའི་དྲ་ཐག་གི་འཁྱོག་བཤད་ཕྱི་ལ་དྲིལ་བསྒྲགས་ག་འདྲས་སེ་བྱས་ནས་གནང་གི་འདུག་ད་ལྟ་འཛུགས་སྐྲུན་ཡར་རྒྱས་མང་པོ་ཞིག་བཏང་ཡོད་ཟེར་ནས་ལབ་ཡོད་རེད་པ། དེ་ཡང་ང་ཚོ་དེ་འདྲས་བྱས་ནས་ཡར་རྒྱས་བཏང་ཡ་དེ་འདྲས་དང་སུ་ལ་ཕན་གྱི་འདུག་དེ་ཚོ་ཚང་མ་གི་དགོངས་པ་བཞེས་དགོས་རེད། ད་ཕྱི་ལོགས་ལ་འདུག་བྱས་ནས་ཕེབས་པའི་སྐབས་ལ་ཡིན་ན་ཨ་ནི། གནས་ཚུལ་འཁྱོག་བཤད་དེ་ལ་ཨ་ནི་ད་ལྟ་སྤྱི་ཚོགས་དྲ་ལམ་བརྒྱུད་ནས་རེད། ཡུ་ཊུབ་ལ་སོགས་པ་གི་གནས་ཚུལ་དེ་ཚོ་ལ་གནས་ཚུལ་བདེན་པ་མ་ཡིན་པ་དེ་ཚོ་ལ་མགོ་མ་འཁོར་བ་གནང་རོགས་གནང་ཟེར་ནས་མོ་དེ་ད་ལྟའི་བརྒྱུད་ལམ་འདིའི་བརྒྱུད་ནས་ཨ་ནི་རྒྱ་ཆེ་མང་ཚོགས་གསན་མཁན་ཡོད་པ་རེད་བྱས་ན་ཨ་ནི་མགོ་མ་འཁོར་བ་གནང་རོགས་གནང་ཟེར་ནས་ཨ་ནི་ཞུ་ཡ་བྱེད། ལགས་འོང་། ད་ལྟ་Right to Information དུས་སྐབས་ལ་སྤྱིར་བཏང་གི་རེད། ང་ཚོའི་བཅའ་ཁྲིམས་ནང་ལ་འདུག་བྱས་ནས་རང་དབང་གསལ་བསྡད་ཡོད་རེད། དེ་ནས་སྤྱི་འཐུས་ལྷན་ཚོགས་ནས་དེ་བྱེད་དགོས་རེད་དང་དེ་བྱེད་དགོས་མ་རེད་ཟེར་ནས་བྱས་ངེད་ཀྱིས་ད་ལྟ་འདུག་བྱས་ནས་ཞུ་ཐུབ་ཀྱི་མ་རེད། ཚང་མས་ཀྱི་ཚབ་བྱེད་བྱས་ནས་ཞུ་ཐུབ་ཀྱི་མ་རེད། དེ་ཡང་སྤྱི་འཐུས་ལྷན་ཚོགས་དང་ཚང་མ་ངས་གྲོས་བསྡུར་དང་འདུག་བྱས་ནས་ཚང་མས་ཀྱི་དགོངས་འཆར་དེ་ཨ་ནི་དགོངས་པ་འདུག་བྱས་ནས་ཟེར་ཡ་རེད་བྱས་ནས་སོ་སོ་སྒེར་གྱི་ངོས་ནས་ཡིན་ན་གལ་ཆེན་པོ་ཅིག་མཐོང་གི་ཡོད་ཅེས་ཞུ། ལགས་སེ། དེ་ནས་ལགས་རེད། ད་ད་ལྟའི་ཆ་ལ་ཡ་ད་ལྟའི་གི་འཛམ་བུ་གླིང་འདི་ཅིག་བསམ་བློ་བཏང་བ་ཡིན་ན་ང་རང་ཚོ་གནས་ཚུལ་གྱི་ད་ཨིན་ཕོར་མེ་ཤན་ག་ལ་ད་སེ་དུས་རབས་གསུང་གི་ར་ཆ་འཕྲིན་གྱི་དུས་རབས་ཅིག་ཆགས་བསྡད་ཀྱི་ཡོད་དུས་ད་འདི་ནང་ལོགས་ལ་གནས་ཚུལ་གལ་ཆེན་པོ་ཆགས་གལ་ག་ལ་ད་གལ་ཆེན་པོ་ཅིག་ད་ཆགས་ཀྱི་ཡོད་དུས་ཙམ་པ་ལ་ངས་ད་ལྟ་བསོད་ནམས་ཚེ་རིང་ལགས་ལ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལས་འགུལ་བ་ཅིག་ཡིན་པའི་ཆ་ནས་ར། ཨ་ནི་གནས་ཚུལ་ད་ནམ་རྒྱུན་ལས་འགུལ་སྤེལ་བ་ལ་ཐོག་དང་པོ་གནས་ཚུལ་མཁོ་སྒྲུབ་བྱེད་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་ར། ད་བོད་ནང་ལོགས་ཀྱི་གནས་ཚུལ་དང་འབྲེལ་བྱས་ད་རྣམ་པ་ཚོ་གི་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་གྱི་ཡོད་རེད། དེ་ཡིན་དུས་བོད་ནང་ལོགས་ལ་གནས་ཚུལ་དེ་འདྲའི་གི་དམ་དྲག་ཤུགས་ཆེན་པོ་ཅིག་ཡོད་དུས་ཙམ་པ་ལ། ཨ་ནི་ཁྱེད་རང་ཚོ་གིས་ལས་འགུལ་མ་སྤེལ་སྔོན་ནས་ཡང་ཅིག་གནས་ཚུལ་ཞིབ་འཇུག་དང་ཡང་མིན་ན་གནས་ཚུལ་ད་ནམ་རྒྱུན་ཅིག་ཌ་ཊ་གསུང་རོགས་ལ་དེ་འདྲའི་གི་ཐོ་གཞུང་དང་དེ་འདྲའི་ཉར་ཡས་དང་དེ་འདྲའི་ཅིག་ག་འདྲའི་འགྲོ་གནང་གི་ཡོད་ར། ཨ་ནི་སྤྱི་ཚོགས་དྲ་ལམ་རེད། ད་ག་ནང་བཞིན་གྱི་བརྒྱུད་ལམ་རེད། དེ་ཚོ་ལ་ཡང་རྣམ་པ་ཚོས་ཀྱིས་ད་བེད་སྤྱོད་ཞུ་རོགས་ལ་དེ་འདྲའི་ག་འདྲའི་ཅིག་གནང་ཐུབ་ཡོད་དགོངས་ཡོད། གསར་འགྱུར་བརྒྱུད་ལམ་དེ་ཡིན་པ་ཡིན་ན་ང་ཚོ་ལ་ལས་འགུལ་སྤེལ་མཁན་གཅིག་ལ་སྒྲིག་འཛུགས་གཅིག་ལ་མཚོན་པ་ཡིན་ན་དེ་ནི་གཅིག་ལས་འགུལ་སྤེལ་དགོས་ཀྱི་འདུག་ལབ་པའི་གི་དྲན་གསོ་བྱེད་མཁན། གནས་ཚུལ་ག་འདྲས་ཅིག་ལ་ལས་འགུལ་སྤེལ་དགོས་འདུག་ལབ་པའི་གནས་ཚུལ་ཚུར་མཁོ་སྤྲོད་བྱེད་མཁན་སྤྲད་མཁན་གཅིག་དང་། ལས་འགུལ་སྤེལ་ཚར་བའི་རྗེས་ལ་ལས་འགུལ་སྤེལ་བཞག་དེ་གི་དགོས་འདུན་དེ་འདྲས་རེད་ཤག་འཛམ་གླིང་རྒྱལ་སྤྱིའི་སྤྱི་ཚོགས་ལ་ནི་ཅིག་བརྡ་ལན་ག་རེ་འདུག་ནི་རེ་སྐུལ་ག་རེ་འདུག་འབོད་སྐུལ་ག་རེ་འདུག་དེ་འདྲས་ཀྱི་ཐོག་ནས་ཕར་ཨ་ནི་ཅིག་འབྲེལ་བ་མཐུད་ཐུབ་མཁན་དེ་འདྲས་ཀྱི་ཐོག་ནས་དཔེ་གལ་ཆེན་པོ་འདྲ་བོ་ཅིག་ལ་བརྩི་གི་ཡོད། དེ་འདྲས་ཀྱི་ཐོག་ནས་ང་ཚོ་ཡིན་ན་ནམ་རྒྱུན་ལས་འགུལ་སྤེལ་དུས་ད་གནས་ཚུལ་དེ་འདྲས་ཅིག་བྱུང་བཞག་ཡོད་དུས་ཙམ་པ་ལ་ཡ་ནི་ཅིག་གསར་འགྱུར་བརྒྱུད་ལམ་ཁག་ནས་གཅིག་ནས་སྤེལ་ཡོད་ན་ནི་ཁ་ཐུག་ཁོ་རང་ལ་འབྲེལ་བ་བྱེད་ཡ་དེ་མ་ཡིན་པ་གི་གཞན་པའི་ནི་གཞུང་འབྲེལ་དང་འབྲེལ་བའི་དམིགས་བསལ་གྱི་ནི་ཅིག་དེ་ཚོ་སུ་གིས་སྤེལ་གྱི་ཡོད་མེད། དེ་འདྲའི་གི་ཐོག་ནས་དཔྱད་ཞིབ་བྱེད་ཀྱི་ཡོད། དམིགས་བསལ་ནམ་རྒྱུན་སྒེར་སོ་སོ་གི་དེ་འདྲའི་སྤེལ་བསྡད་ཀྱི་ཡོད་ན་ང་ཚོ་ངོས་ནས་དེ་ལ་དམིགས་བསལ་གྱི་ནི་གཅིག་དཔྱད་ཞིབ་བྱེད་ཡ་ཡང་གཅིག་ཡར་མར་དྲི་རྩད་མང་བ་བྱེད་ཡ་དེ་འདྲའི་གཅིག་ཆགས་བསྡད་ཀྱི་འདུག་དེ་འདྲའི་གི་ཐོག་ནས་བོད་པའི་གི་གསར་འགྱུར་བརྒྱུད་ལམ་ཁག་དེ་ཚོ་ང་ཚོ་རང་ལ་ད་གནས་ཚུལ་མཁོ་སྒྲུབ་བྱེད་ཡ་ཡིན་དང་ཡིན། ནི་ཕྱིའི་རྒྱལ་ཁབ་ཁག་ནས་རྒྱལ་སྤྱིའི་ནས་ནི་གཅིག་བོད་ནང་ལོགས་ལ་ཛ་དྲག་གནས་སྟངས་ཡིན་པ་ནི་བོད་ནང་གི་གནས་ཚུལ་ཁུངས་ལྡན་ཅིག་དགོས་ཀྱི་ཡོད་ན་ནི་ཡོང་ས། ཁོང་ཚོའི་འཚོལ་ས་དཔྱད་ཞིབ་བྱེད་ས་གཙོ་བོ་གཅིག་ང་ཚོ་གསར་འགྱུར་བརྒྱུད་ལམ་ཁག་ཆགས་བསྡད་ཤག་འདི་གཅིག་ཡིན། ང་ཚོའི་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་བསྡད་ཡ་དེ་ད་ཕྱིས་སུ་གཅིག་སྤྱི་ཡོངས་ཀྱི་གཞོན་སྐྱེས་རེད། ང་རང་ཚོ་བོད་རིགས་སྤྱི་ཚོགས་ནང་ལོགས་ལ་ ཨེ་ཅིག་དྲ་རྒྱ་བེད་སྤྱོད་བཏང་མཁན་མང་རུ་འགྲོ་ཡོང་དུས་ཙམ་པ་ང་ཚོའི་ངོས་ནས་ཨེ་ཅིག་ལས་འགུལ་གང་སྤེལ་བ་དེ་ཨེ་ཅིག་དུས་ཐོག་ལ་ཨེ་ཅིག་སྤྱི་ཚོགས་དྲ་ལམ་སྒང་ལ་སྤེལ་ཐུབ་ཡ། ཨེ་དེ་ཡང་ཅིག་བརྙན་པར་གཉིས་ཀའི་གི་བརྒྱུད་ནས་ཨེ་གང་མང་མང་སྤེལ་ཐུབ་ཡ། ཨེ་དེ་ཡང་ཅིག་ས་གནས་གང་མང་མང་ལ་ནི་ཡང་ཅིག་བསྙབ་ཐུབ་ཡ། དེ་འདྲའི་གི་ཐོག་ནས་ང་ཚོ་ངོས་ནས་འབད་བརྩོན་བྱེད་ཀྱི་ཡོད། དམིགས་བསལ་ཨེ་ཉེ་བའི་ཆར་ལ་ཡིན་པ་ནི་སྤྱི་ཚོགས་ནང་ལོགས་ལ་ང་ཚོ་སོ་སོ་སྒེར་གྱི་ཐོག་ནས་གནས་ཚུལ་སྤེལ་བསྡད་མཁན་དཔེ་མང་པོ་ཆགས་བསྡད་ཡོད་རེད། དེ་འདྲའི་གི་ཐོག་ནས་གསར་འགྱུར་བརྒྱུད་ལམ་ཁག་ཡིན་ན་རེད། གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་ཡིན་ན་རེད། དེ་འདྲའི་གི་ཐོག་ནས་གནས་ཚུལ་ཁུངས་ལྡན་གང་ཡིན་པ་དེ། བོད་ནང་གི་དངོས་ཡོད་གནས་ཚུལ་གང་ཡིན་པ་དེ། གནས་ཚུལ་ཅིག་བྱུང་ན་གནས་ཚུལ་དེ་གང་ཡིན་པ་དེ་མང་ཚོགས་ལ་ང་ཚོ་ངོས་ནས་མར་བསྙབ་ཐུབ་ཡ། རྒྱལ་སྤྱིའི་སྤྱི་ཚོགས་ལ་སྐྱེལ་ཐུབ་ཡ་དེ་ང་ཚོ་ངོས་ནས་ལས་འགུལ་ཅིག་མཐོང་གི་འདུག་དེ་ལ་གཞི་བྱས་ནས་ང་ཚོ་ངོས་ནས་ལས་འགུལ་དེ་འདྲ་ཅིག་སྤེལ་བསྡད་ཀྱི་ཡོད་ཞུ་ཡ་ཡིན། ལགས་སེ། དྲི་བ་ཡོད། རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཞུ་བ་དང་འབྲེལ་ནས་ད་མི་མང་གི་དེ་དུས་ཚོད་ཐོག་ཞུས་བྱས་ཅིག་ནམ་རྒྱུན་ང་རང་གི་སེམས་ལ་ཡ་ད་སོ་སོའི་གི་ད་འདི་གནས་སྟངས་ག་འདྲས་ཅིག་ཡིན་ན་བསམ་བསམ་ཅིག་ཡོད། ད་འདི་དེ་རིང་ང་དེ་ང་ཚོ་ཞུ་གི་ཨ་ནི་བཀའ་ལན་སུས་གི་ཅིག་གནང་མེད་ན་འདི་ལ་ཁྱད་པར་མེད། ངས་ཞུ་ཡ་འདི་ད་ང་ཚོ་བོད་པའི་གི་གནས་སྟངས་འདི་བཙན་བྱོལ་བ་ཅིག་རེད། ཨ་ནི་ལྷག་པར་དུ་བོད་ནང་གི་བོད་ནང་ལ་ཡང་ང་ཚོ་ད་བོད་མི་མང་ང་འདི་བོད་ནང་ལ་བཞུགས་ཀྱི་ཡོད་རེད། ཁོང་རྣམ་པ་ཚོ་ཨ་ནི་གནས་སྟངས་འདི་ད་ང་ཚོ་ཅིག་ཛ་དྲག་ཡིན་པ་དང་ད་ལྟ་ཁོང་གསུངས་པ་ནང་བཞིན་རེད། ད་ང་ཚོ་བོད་ནང་གི་ཛ་དྲག་གི་གནས་སྟངས་དང་ཐབས་སྐྱོ་པོའི་གནས་སྟངས་དང་གང་ལྟར་ཅིག་རིག་གཞུང་དང་ཆོས་དང་རིག་གཞུང་དང་བཅས་པ་རྩ་བརླག་ལ་འགྲོ་གི་ཡོད་པའི་གནས་སྟངས་འདི་ང་ཚོ་གི་འཛམ་བུ་གླིང་ཕྱི་ལོགས་ལ་ཡང་ད་ཚུར་ཅིག་གླེང་དགོས་ཡ་དང་འཛམ་བུ་གླིང་ཁྱབ་བསྒྲགས་གཏང་དགོས་ཡ་དེ་ང་ཚོའི་ལས་འགན་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ང་ཚོའི་གི་གསར་འགོད་པ་རྣམ་པ་ཚོ་བོད་ནང་ལ་ཕར་ཕེབས་ཐུབ་ཡ་ཡོད་མ་རེད། བོད་ཚུར་ད་ཐད་ཀར་ལ་གསར་འགྱུར་རག་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་ཡིན་དུས་ཙམ་པ་ངས་ནམ་རྒྱུན་ག་རེ་དྲན་གྱི་ཡོད་ཞུས་པ་ཡིན་ན། ད་རྒྱ་ནག་ནང་ལ་ཕེབས་མཁན་གྱི་ད་རྒྱལ་ཁབ་ཁག་གི་གསར་འགོད་པ་ཡོད་པ། རྒྱལ་ཁབ་ཁག་གི་གསར་འགོད་པ་རྣམ་པ་ཚོ་ཨ་ནི་རྒྱ་ནག་ལ་ཕར་ཕེབས། ཨ་ནི་མཚམས་མཚམས་རྒྱ་ནག་གི་ད་ཅིག་འགོ་ཁྲིད་དང་མཉམ་དུ་ཁོ་རང་ཚོ་ཅིག་གི་དྲི་བ་དྲིས་ལན་གོ་སྐབས་ཅིག་རག་གི་ཡོད་པ། དེ་ཡིན་དུས་ཙམ་པ་ང་ཚོའི་གསར་འགོད་མཐུན་ཚོགས་ཀྱི་ངོས་ནས་ཡིན་ན་རེད། ད་ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་ངོས་ནས་ད་ཅིག་གི་རྒྱལ་ཁབ་གཞན་པ་དེ་ཚོ་གི་གསར་འགོད་པ་རྣམ་པ་ཚོ་རྒྱ་ནག་ལ་ཕེབས་མཁན་ཚོ་དང་འབྲེལ་བ་ག་ཚོད་ཚོད་ཡོང་གི་ཡོད་ན། འདི་འབྲེལ་བ་དེ་ད་བར་དུ་ག་ཚོད་བྱུང་གི་ཡོད་ན། འདི་མ་འོངས་པར་འབྲེལ་བ་དེ་ཡིན་གཅིག་མིན་གཅིག་གནང་དགོས་ཡ་འདྲ་ཞིག་ངས་འདུག་ཞེས་མཐོང་གི་འདུག་ལ། ཨ་ནི་འདི་དང་ད་ཅིག་གསར་འགོད་པ་རྣམ་པ་ཚོ་ཡང་རྒྱ་ནག་ལ་ཕེབས་ཡ་ལ་ཡ་ཅིག་ཆ་རྐྱེན་འདྲ་བོ་ག་རེ་ག་རེ་ཅིག་དགོས་ཀྱི་ཡོད་ན། ད་ནི་རྒྱལ་ཁབ་གཞན་པ་གི་ད་གསར་འགོད་པ་ཚོ་རྒྱ་ནག་ལ་ཕེབས་ཡ་ལ་འདི་གའི་འདི་སྐོར་ལ་ད་ང་རང་ནམ་རྒྱུན་ཅིག་སེམས་ལ་དོགས་པ་ཡོད་འདྲ་ཞིག་རྣམ་པ་ཚོས་སུས་ག་རེ་ན་ཁྱད་པར་ཅི་མེད། ཐུགས་རྗེ་ཆེ། ང་ཚོ་གསར་འགོད་མཐུན་ཚོགས་ངོས་ནས་ད་ལོ་དམིགས་བསལ་གྱི་ད་ཅིག་ཡ་རྒྱལ་སྤྱིའི་གི་གསར་ཁང་ཁག་རེད། དེ་འདྲ་ལ་དམིགས་བསལ་གྱི་གསར་འགོད་རང་དབང་ཉིན་མོ་དང་འབྲེལ་ནས་ཁ་སང་རང་འབྲེལ་བ་ཅིག་ཞུས་ཡོད་པ། ཨ་ནི་ཁོ་རང་ཚོ་གི་ད་ལྟ་སྙན་ཐོ་གཏོང་རྒྱུ་དང་། ཨ་ནི་ཁ་སང་ཁོ་རང་ཚོ་གི་ད་ནི་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ལ་བྱས་ན་ཁོ་ཚོ་གི་གསར་འགོད་རང་དབང་ཉིན་མོ་དེ་གཟའ་པ་སངས་ལ་སྲུང་བརྩི་ཞུས་ཡོད་རེད། ཚེས་པ་2་ལ་རེད་པ། ད་ལྟ་འདི་ལྟར་འདི་ལ་སོགས་པ་འགྲོ་རེད། ཨ་ནི་ད་ལོ་འགྲོ་ཡིན་ན་ང་ཚོ་དམིགས་བསལ་གྱི་ད་ཡང་ང་ཚོ་གསར་འགོད་རང་དབང་གི་བསྒྲགས་གཏམ་ནང་ལ་ཡང་ད་ཅིག་ཡང་ཅིག་རྒྱལ་སྤྱིའི་གི་གསར་འགོད་པ་ལ་འབོད་སྐུལ་ཞུ་ཡ་འགྲོ་དང་། ད་ཅིག་ཡང་རྒྱ་ནག་ནང་ལ་ཅིག་ག་རེ་ཟེར་དགོས་རེད། ཅིག་དེ་གཙོ་བོ་ཞུ་ཞིག་ཅི་མེད། རྒྱུ་མཚན་གང་ཞུ་བ་ཡིན་ན། གཅིག་དེ་ད་ལོ་གོ་སྟོན་གྱི་ལོ་སྲུང་བརྩི་ཞུ་གི་ཡོད་དུས་དེ་ཞིག་རེད། ཡིན་ན་ཡང་ད་དེའི་ནང་ལ་རྒྱ་ནག་དང་འབྲེལ་བ་བོད་ནང་དང་འབྲེལ་བ་ཡོད་དོན་ཚན་གཅིག་ཡོད་རེད་བ། ཨ་ནི་ན་ནིང་འདྲ་བོ་ཆ་མཚོན་པ་ཡིན་ན་ང་ཚོ་གིས་ད་རྒྱལ་སྤྱིའི་གི་གསར་ཁང་དང་གསར་འགོད་པ་མང་པོ་ཞིག་ལ་འབོད་སྐུལ་ཞུས་ཡོད་རེད། ད་འབོད་སྐུལ་ཞུས་པ་མ་ཚད་ང་ཚོ་འབྲེལ་བ་ཡང་ཞུས་ཡོད་རེད། ང་ཚོ་གི་གསར་འགོད་བསྒྲགས་གཏམ་དེ་ཚོ་བཏང་ཡ་ཡིན་ན་རེད། ཁོ་རང་ཚོ་ལ་ཨ་ནི་ཁྱེད་རང་ཚོ་བོད་ནང་འགྲོ་བ་ཡིན་ན། ཡིན་གཅིག་མིན་གཅིག་བོད་ནང་གི་གནད་དོན་དེ་གླེང་སློང་དགོས་པ་དང་། ཨ་ནི་ཅིག་རྒྱ་ནག་གཞུང་འདྲ་བ་ཡིན་ན་རེད། ཨ་རིའི་གཞུང་དང་ཡུ་རོབ་འདྲ་བ་ཡིན་ན་རེད། ཅིག་ག་ལ་བོད་ནང་ལ་གསར་འགོད་པ་དང་གསར་འགོད་པ་དེ་ཚོ་ཅིག་འགྲོ་འདྲ་མཉམ་གྱི་སྲིད་བྱུས་ཅིག་ཨ་རིའི་གཞུང་གིས་གཏན་འབེབས་བྱས་ཡོད་རེད། དེ་ཚོ་མུ་མཐུད་ནས་ལག་བསྟར་བྱས་ནས་ཨ་ནི་བོད་ནང་ངོས་ནས་ཨ་ནི་ཅིག་རྒྱལ་སྤྱིའི་སྒང་ལ་སྐྱེལ་ཐུབ་དགོས་ཡ་དང་། དེ་འདྲའི་ཐོག་ནས་ང་ཚོ་ན་ནིང་ཞུས་ཡོད་ལ། ད་ལྟའི་ཆ་ལ་ང་ཚོ་ཅིག་རྒྱལ་སྤྱིའི་གསར་ཁང་ཁག་དང་གསར་འགོད་པ་ཚགས་པར་སྒྲིག་འཛུགས་དེ་ཚོ་ལ་འབྲེལ་བ་ཞུས་དང་ཞུ་བཞིན་པའི་གནས་ཚུལ་ཆགས་བསྡད་ཡོད། ལགས་སོ། ཨ་ནི་དེ་རིང་ཁྱེད་རང་གིས་དྲི་བ་བཏང་བ་ནང་བཞིན་ཁ་སང་ང་ཚོ་ད་ལྟ་རྒྱལ་མཚམས་མེད་པའི་གསར་འགོད་དེ་ཚོ་ལ་འབྲེལ་བ་ཞུས་དུས་ནི་ཁྱེད་རང་ཚོ་དེ་རིང་ཡང་ལས་རིམ་འདིའི་ཐོག་ནས་གནས་སྟངས་ག་རེ་བྱུང་གི་ཡོད་མེད་དེ་ཚོ་ང་ཚོ་མཉམ་དུ་གྲོས་བསྡུར་བྱེད་ཡག་གི་ཁོ་རང་གི་ད་ཕ་གི་ཨེ་ཤེ་ཡ་ཚོགས་པ་གལ་སྲིད་ཅིག་ཡོད་རེད། ཁོ་རང་གིས་ང་ལ་འབྲེལ་བ་གནང་སོང་བ། དེ་ཡིན་དུས་ཡང་ང་ཚོ་དེ་རིང་བསྐྱར་དུ་པ་སངས་ལགས་ཀྱིས་དྲི་བ་བཏང་བ་ནང་བཞིན་གྱི་དེ་ཚོ་ཡང་ང་ཚོ་བསྐྱར་དུ་ནན་པོ་བྱས་ནས་ཕར་ཞུ་ཡག་གི་འབད་བརྩོན་ཞུ་གི་ཡིན་ཞེས། ལགས་སེ། ད་དེ་ནས་སྐར་མ་2་ཞིག་ལྷག་ཤག་འདི་ནང་ལོགས་ལ་ངེད་ཀྱི་ད་ལྟ་བོད་མི་སྤྱི་འཐུས་རྒྱུན་ལས་ཚེ་རིང་དབྱངས་ཅན་ལགས་ཀྱིས་འདི་ཞིག་ག་ཞུ་ཡིན། ད་རྩ་བའི་བོད་ནང་ལོགས་ལ་རེད། ད་ལྟ་གོང་དུ་གསུངས་པ་ནང་བཞིན་གྱི་ གསར་འགོད་པ་ཕ་གིར་འགྲོ་ཡ་དང་དེ་འདྲའི་དམ་དྲག་མང་པོ་ཞིག་ཡོད་རེད། ལྷག་པར་དུ་ད་ང་རང་ཚོ་ད་ལྟ་ཉག་ཕྲ་བའི་བཙན་བྱོལ་གནས་སྟངས་འདི་གི་ནང་ལོགས་ལ་ཡིན་པ་ཡིན་ན་ཡང་གསར་ཁང་ཁག་ཅིག་ལ་འདུག་ད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་ནི་ཨ་རིའི་རླུང་འཕྲིན་ཁང་གཉིས་ལ་ཡང་འདུག་གནས་སྟངས་ཆགས་བསྡད་ཡོད། འདི་ཡིན་དུས་ཙམ་པ་ལ་འདིའི་ནང་ལོགས་ལ་ད་འདི་འདྲའི་གི་གནས་ཚུལ་བྱུང་རྗེས་ཨ་ནི་གཞིས་བྱེས་གཉིས་ཀྱི་ད་བོད་མི་མང་པོ་ཅིག་ནས་ཨ་ནི་བློ་འཚབ་ཀྱི་རྣམ་པ་གསལ་སྟོན་བྱེད་ཡ་དང་དེ་འདྲ་བྱས་གནང་ཡོད་རེད། འདི་ཡིན་དུས་ད་དེ་འདྲའི་གི་ད་ལྟ་སྟོང་ཆ་ཞུ་ཡ་བ་ལ་ད་དེ་འདྲའི་གི་སྟོང་ཆ་དེ་ཨ་ནི་ཅིག་ཁ་སྐོང་བྱེད་ཡ་དང་ཡང་མིན་ན་སྟོང་ཆ་དེ་ཅིག་ཁ་ཞུ་ད་ཁ་སྐོང་ཞུ་ན་འགྲིག་འདུག་ད་མ་འགྲིག་པ་ཟེར་གྱི་མི་འདུག་ཁ་སྐོང་ཞུ་ཡ་ལ་ནི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཅིག་གནང་དགོས་ཡ་དང་ཡང་འདིའི་ཐོག་ལ་འབད་བརྩོན་དང་ལས་དོན་འཕར་མ་དེ་འདྲ་གནང་དགོས་ཡ་ག་རེ་གཟིགས་ཡོད། ལགས་སོ། ད་ལྟ་དྲི་བ་དེ་རྡོ་རྗེ་ཁ་ཐུག་ཅིག་ནས་ཞུས་པ་ཡིན་ན། ང་རང་ཚོའི་བཙན་བྱོལ་ནང་གི་གསར་ཁང་རེད། སོ་སོ་འདྲ་པོ་བྱས་ན། ཉེ་བའི་ཆར་ལ་ཡ་གྲོས་ཚོགས་ནང་ལ་ད་ལྟ་གདུང་སེམས་མཉམ་སྐྱེད་ཀྱི་སྐབས་ལ་ཡིན་ནའི་ཨ་རིའི་རླུང་འཕྲིན་ཁང་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གདུང་སེམས་མཉམ་སྐྱེད་ཡོད་ཅེས་གྲོས་ཚོགས་ནང་ནས་རྣམ་པ་ཚོས་གཟིགས་གསན་བྱུང་ཡོད་པ་འདྲ་བྱས་ན་དེ་དུས་སྐབས་ཡིན་ནའི་ཞུ་ཡ་བྱུང་། ད་ལྟ་ཡིན་ནའི་སྐད་དེ་ཞུ་གི་ཡོད། ང་རང་ཚོ་གི་རང་དབང་གི་གསར་ཁང་དེ་ཉིད་གཉིས་སྒོ་བརྒྱབ་པ་དེ་དངོས་གནས་བློ་ཕམ་པའི་གནས་སྟངས་ཅིག་དང་། དེ་ཡང་ད་ལྟའི་ད་ཨ་རིའི་གི་རོགས་ཚོགས་དེ་འདྲའི་ཅིག་རྐྱེན་པས་ཀྱི་ད་ལྟའི་ཆ་ལ་ཡང་སྒོ་བརྒྱབ་པའི་གི་གནས་སྟངས་དེ་ཆགས་ཡོང་དུས། དངོས་གནས་བློ་ཕམ་པ་གཅིག་དང་། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གསུང་དུས་ག་ལ། དཔལ་ལྡན་སྲིད་སྐྱོང་མཆོག་ད་ལྟ་ཨ་རི་ལ་འདུག་ཅིང་ཕེབས་བསྡད་ཡོད་པ་རེད། ང་ཚོས་དངོས་གནས་ཏན་ཏན་དཔལ་ལྡན་སྲིད་སྐྱོང་མཆོག་ནས་དེའི་ཐོག་ལ་ཞུ་རེད་བསམ་པ་ཅིག་ཡིད་ཆེས་ཡོད། སོ་སོ་ཡིན་ནའི་གི་སྤྱི་འཐུས་རྒྱུན་ལས་ནང་ལ་བསྡད་པའི་སྐབས་ལ། གྲོས་ཚོགས་འཐུས་མི་རེད། གནད་ཡོད་མི་སྣ་འདུག་ཅིང་མཇལ་འཕྲད་བྱུང་བའི་སྐབས་ལ་ཡིན་ནའི་རེད། གསར་འགོད་ཕྱོགས་བསྐྱོད་སྐབས་ལ་ཡིན་ནའི་རེད། དུས་དང་རྣམ་པ་ཀུན་ཏུ་དེ་འདྲའི་གི་འབོད་སྐུལ་དང་དེ་འདྲའི་ཞུ་བའི་རབ་དང་རིམ་པ་གི་འདུག་ཅིང་ཞུ་གི་ཡོད་ཅིང་། ད་རེས་བོད་པའི་རྩ་དོན་རེད། ང་རང་ཚོས་བཙན་བྱོལ་ནང་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མི་མང་གི་འོས་འཕེན་བཞག་པའི་ཡིད་ཆེས་བྱས་ནས་ཡར་སླེབས་པའི་གང་ཟག་ཅིག་ཆགས་བསྡད་ཀྱི་ཡོད་དུས། ང་རང་ཚོ་ལ་འགན་རྩ་བའི་འགན་ཚང་མ་ཡོད་རེད། ང་ཚོར་འགན་འཕར་མ་ཅིག་ང་རང་འདྲ་པོ་བྱས་ན་འགན་འཕར་མ་ཅིག་སྤྱི་འཐུས་ཡིན་པའི་ཆ་ནས་འགན་འཕར་མ་ཅིག་ཡོད་པ་སོང་ཙང་། འགན་ཁ་ཞེ་གཉིས་མེད་ཀྱི་ཐོག་ནས་སོ་སོའི་ངོས་ནས་དུས་དང་རྣམ་པ་ཀུན་ཏུ་ལྷག་བསམ་རྣམ་དག་གིས་ལས་ཀ་བྱེད་བསྡད་མཁན་ཅིག་གང་ཟག་ཅིག་ཆགས་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་སྐབས་ལ་རྒྱུན་ལས་ལ་བསྡད་པའི་སྐབས་ལ་ཡིན་ནའི་རབ་དང་རིམ་པ་ཅིག་ཞུ་གི་ཡོད། ཉེ་བའི་ཆར་ལ་ཡིན་ནའི་གི་ཞུ་རྒྱུ་བྱུང་། དུས་ཚོད་མཚམས་རེ་ཕྱིའི་སྐུ་མགྲོན་ཚོ་དུས་ཚོད་ཞེ་དྲག་རག་གི་མི་འདུག་ཡིན་པ་ཡིན་ནའི་ང་ཚོ་གསོལ་ཚིགས་སྐབས་དང་རྩ་བའི་གསོལ་ཚིགས་བྱས་ནས་ཞེ་དྲག་ཟེར་བ་གལ་ཆེན་པོ་མ་རེད། ཕྱོགས་གཅིག་ནས་ལྟ་དུས་ཕྱོགས་གཅིག་ནས་ལྟ་དུས་སྐབས་ལ་དེ་འདྲའི་སྐབས་ལ་དུས་ཚོད་རག་དུས་སྐབས་ལ་འབོད་སྐུལ་འཕར་མ་ཞུ་ཡག་དང་གླེང་སློང་ཞུ་ཡག་དང་དེ་འདྲའི་སྐད་རག་གི་འདུག་དེ་འདྲ་ཡིན་དུས་སྐབས་ལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ལྟ་གསར་འགོད་བསྐྱར་གསོ་སླར་གསོ་ཡོང་ཐུབ་ཡས་ཀྱི་འབད་བརྩོན་ཚང་མས་ཀྱིས་གནང་སྟེ་གསར་ཁང་གཉིས་ངོས་ནས་ཡིན་ནའི་རེད། གཞན་པ་ནས་ཡིན་ནའི་རེད། ཚང་མས་ཀྱིས་འབད་བརྩོན་གནང་དང་གནང་བསྡད་ཀྱི་ཡོད་རེད་བསམ་པ་ཅིག་དྲན་གྱི་འདུག་དེ་འདྲ་ཡིན་དུས་ག་ལ་གསར་ཁང་གཉིས་སྒོ་བརྒྱབ་པ་ཡིན་ནའི་ད་ལྟའི་རིང་ག་ལ་རྣམ་པ་ཚོས་གསར་ཁང་གཞན་ཚང་མ་ལས་ཕྱོགས་གཅིག་ནས་ཞུས་པ་ལ་བྱས་ན་ཅེ་ལེན་ཇི་ལས་སླ་པོ་ཡོད་མ་རེད། ང་ཚོའི་གནས་ཚུལ་བོད་ནང་གི་གནས་ཚུལ་དམ་དྲག་ག་འདྲས་ཡོད་རེད། ཚང་མས་ཀྱིས་མཁྱེན་གྱི་ཡོད་རེད། གནས་ཚུལ་རང་ལས་སླ་པོ་ཡོད་མ་རེད། ཡིན་པ་ཡིན་ནའི་ང་རང་ཚོ་དུས་དང་རྣམ་པ་ཀུན་ཏུ་མི་དང་མི་གི་འབྲེལ་བ། ང་རང་ཚོ་བཙན་བྱོལ་ནང་བསྡད་དུས་གནས་ཚུལ་ཧ་ལས་པའི་གི་དཀའ་ལས་ཁག་པོ་ཡོད་རེད། ལས་སླ་པོ་ཡོད་མ་རེད། བོད་ནང་ཡིན་ནའི་གི་དངོས་གནས་སོ་སོས་ཀྱི་རང་ དཀའ་ངལ་དེ་འདྲས་ཡོད་བཞིན་དུ་གནས་ཚུལ་དེ་འདྲས་དེ་ནས་ཚུར་ཕྱི་ལོགས་ལ་སླེབས་ཐུབ་ཡ་དེ་འདྲས་ཀྱི་ཡོང་གི་ཡོད་རེད། ཧ་ལས་པའི་གི་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་ཁོང་རྣམ་པའི་གི་ལྷག་བསམ་སྙིང་སྟོབས་ལ་ལྟ་ནས་ང་རང་ཚོ་ཡི་སེམས་ཤུགས་འཕར་མ་ཆེ་དང་། ཨ་ནི་ང་རང་ཚོའི་ངོས་ནས་ཡིན་ནའི་གི་སྔར་ལས་ལྷག་པ་ད་རྣམ་པ་ཚོས་ཚང་མས་གནང་གི་ཡོད་རེད། ང་རང་ཚོ་གིས་སྔར་ལས་ལྷག་པའི་གི་འབད་བརྩོན་གནང་དགོས་ཡ་དེ་ཚང་མ་ལ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་དེ་འདྲས་ཡིན་དུས་ག་ལ་ཚང་མས་གི་ད་ལྟ་གསར་འགོད་པ་བྱེད་དུས་ག་ལ་ད་ལྟ་ང་ཚོ་ད་ངས་འདི་གཅིག་ཞུ་ཡ་བསམ་སོང་། བོད་ནང་ལ་ང་ཚོ་སྐད་ཡིག་གི་སྲུང་སྐྱོབ་ལ་སོགས་པ། གསར་འགོད་པ་ཡིན་ན་སྐད་ཡིག་གི་སྲུང་སྐྱོབ་སོ་སོའི་གི་བོད་སྐད་བོད་ཡིག་གསར་འགོད་པ་གི་ནུས་པ་ཆེ་ཤོས་ཅིག་མཐོང་གི་འདུག་གང་ཡིན་ཟེར་ན། གསར་འགྱུར་འདུག་ཕྱིན་མ་བཀོད་དུས་ག་བོད་ཡིག་ཐོག་ནས་ཀློག་དགོས་ཀྱི་ཡོད་རེད། བོད་ཡིག་ཐོག་ནས་བྲིས་དགོས་ཀྱི་ཡོད་རེད། བོད་ཡིག་ཐོག་ནས་བོད་སྐད་ཐོག་ནས་མར་གསུང་དགོས་ཀྱི་ཡོད་རེད། དེ་འདྲས་ཡིན་དུས་ག་ལ་གསར་འགོད་པ་ཚོའི་གི་ནུས་པ་ཧ་ལས་པའི་གི་ཆེན་པོ་ཞིག་མཐོང་གི་འདུག་དེ་འདྲས་ཡིན་དུས་ག་ལ་ང་རང་ཚོ་གི་སྐད་ཡིག་སྲུང་སྐྱོབ་ཀྱི་འགན་དེ་གསར་འགོད་པ་གཅིག་པུ་གཅིག་རེད་པས་ཟེར་ན་མ་རེད། ཚང་མ་ལ་ཡོད་རེད། ཡིན་ནའི་གསར་འགོད་པ་ལ་ནུས་པ་ཆེ་ཡ་ཅིག་ཡོད་པ་ཅིག་དེ་འདྲས་ཞིག་མཐོང་གི་འདུག་དེ་འདྲས་ཡིན་དུས་ག་ལ་གསར་འགོད་པ་ཚང་མས་སྐད་དུ་ཕྱིན་འབད་བརྩོན་གནང་རོགས་གནང་ཞེས་ཞུ་ཡི་ཡོད། ཨ་ནི་ངས་གསར་འགོད་ལས་རིགས་དེ་ག་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ལབ་དུས་ཙམ་པ་ད་གསར་འགོད་ཀྱི་ལས་རིགས་ཀྱི་ངོ་བོ་དེ་དཔེ་ཆ་བཞག་ན་ང་ཚོ་མིག་གིས་མཐོང་བ་ཡིན་ན་མིག་གིས་མཐོང་རེད་མ་གཏོགས་མིག་གཡས་ཀྱིས་མཐོང་སོང་དང་གཡོན་གྱིས་མཐོང་མ་སོང་ལབ་ས་ཅིག་ཡོད་མ་རེད། གནས་ཚུལ་ཅིག་གོ་བ་ཡིན་ན་ཨ་མཆོག་གཡས་པ་གིས་གོ་སོང་གཡོན་པ་གིས་གོ་མ་སོང་ལབ་དེ་གནས་སྟངས་ཅིག་ཡོད་མ་རེད། དེ་འདྲའི་ཐོག་ནས་གང་ལྟར་གནས་ཚུལ་གང་ཅིག་གོ་བ་ཡིན་ན་དེ་ཁུངས་ལྡན་གནས་ཚུལ་འབྱུང་ས་གི་འབྱུང་ཁུངས་འདྲ་བོ་གཅིག་གསར་འགོད་པ་འདྲ་བོ་གཅིག་ལ་ཆགས་ཀྱི་འདུག་དེ་འདྲའི་ཐོག་ནས་གལ་ཆེན་པོ་གཅིག་རེད་ཤག་དེ་ནས་ངས་ད་ལས་འགུལ་བ་གི་སྒྲིག་འཛུགས་ཀྱི་དེ་འདྲའི་གི་ཅིག་སྐུ་ཚབ་ཅིག་ཡིན་དུས་ཙམ་པ་ལ་ཨ་ནི་ཅིག་ལས་འགུལ་སྐབས་སུ་ཨ་ནི་ཅིག་ལས་འགུལ་གང་སྤེལ་བ་དེ་རྒྱལ་སྤྱིའི་སྤྱི་ཚོགས་ནང་དྲིལ་བསྒྲགས་ཡོང་ཡ་ཨ་ནི་དེ་འདྲའི་ཐོག་ནས་ད་གིན་ཅིག་ཞུས་ཚར་དེ་དཔེ་གལ་ཆེན་པོ་རེད་ཤག་དམིགས་བསལ་ཨ་ནི་ཅིག་ང་ཚོ་ནམ་རྒྱུན་གཞི་རྒྱ་ཆེ་བའི་ལས་འགུལ་མང་པོ་ཞིག་སྤེལ་དགོས་རེད། སྦག་སྦག་སྐོར་སྐྱོད་རེད། རྐང་འཁོར་སྐོར་སྐྱོད་རེད། ཨ་ནི་ཅིག་གོམ་བགྲོད་ལས་འགུལ་ཨ་ནི་དེ་འདྲའི་སྐབས་སུ་དམིགས་བསལ་གྱི་ཨ་ནི་སྤྱིར་བཏང་ང་ཚོ་གསར་འགོད་པ་ཉུང་ཉུང་རེད། ཨ་ནི་ཅིག་གང་གི་ཆ་ནས་ཁག་པོ་ཡོད་རེད། ཡིན་པ་ཡིན་ན་སྐབས་རེ་ཨ་ནི་ཅིག་དེ་འདྲའི་ལས་འགུལ་ནང་ལོགས་ལ་དངོས་སུ་མགོ་ནས་མཇུག་བར་དུ་མཉམ་ཞུགས་བྱེད་མ་ཐུབ་པ་ཡིན་ན་ས་གནས་གནད་འགག་ཅན་དེ་འདྲས་ལ་མཉམ་ཞུགས་བྱེད་ཐུབ་པ་ཡིན་ན་གནས་ཚུལ་གང་རག་གི་ཡོད་པ་བརྙན་ཡིན་པ་ཡིན་ན་རེད། སྐད་ཆ་ཡིན་ན་རེད། མཉམ་ཞུགས་བྱེད་མཁན་ཚོ་ཡིན་ན་རེད། དེ་ཚོའི་རྩ་ནས་རག་ཅིག་གང་ལྟར་རྒྱལ་སྤྱིའི་སྤྱི་ཚོགས་ལ་ཕར་ཨ་ཅིག་གནས་ཚུལ་མཁོ་སྤྲོད་བྱེད་ཡ་ཨ་ཅིག་བརྙན་གྱི་ལམ་ནས་ཡིན་ན་སྟོན་ཡ་དེ་འདྲས་ལ་ཁྱད་པར་འགྲོ་ས་རེད། གཉིས་ནས་ཨ་མཉམ་ཞུགས་བྱེད་མཁན་ཚོ་ལ་ཡིན་ན་སེམས་ཤུགས་འཕར་ཡ། ཨ་གོ་སྒྲིག་བྱེད་མཁན་ཚོ་ལ་ཡིན་པ་ཡིན་ན་ཅིག་ཨ་ནི་ཅིག་སྟབས་བདེ་བ། གཞན་པས་ཨ་ནི་ང་ཚོ་ཅིག་ལས་འགུལ་སྤེལ་དགོས་ཡ་ཨ་ནི་ཅིག་གོམ་བགྲོད་བྱེད་ས་ཆ་ཨ་ནི་ཅིག་དྲ་རྒྱ་ཡོད་པ་ལབ་དགོས་རེད། མེད་པ་ལབ་དགོས་རེད། དེ་འདྲའི་ཐོག་ནས་བརྙན་བསྐུར་ཡ་དང་དེ་འདྲའི་ཁག་པོ་འདུག་ཨ། དེ་འདྲའི་ཐོག་ནས་ཨ་ནི་མ་འོངས་པ་ལ་ཡང་དེ་འདྲའི་གལ་ཆེན་པོ་རེད་ཤག་དེ་ཅིག་ཞུ་སྙིང་བྲོ་སོང་། ཨ་ནི་གཅིག་ནས་ད་ཅིག་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་ལས་འགུལ་སྤེལ་མཁན་གྱི་སྒྲིག་འཛུགས་དང་ཨ་ནི་གསར་འགོད་པ་བར་དུ་འབྲེལ་བ་ཡག་པོ་ཡོད་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་གནས་ཚུལ་ལས་འགུལ་ག་འདྲ་ཞིག་སྤེལ་གི་རེད། སྤེལ་གི་ཡོད་ལབ་ཡ་གང་སྤེལ་བ་དེ་དེ་འདྲའི་སྤེལ་ཡིན་ལབ་ཐུབ་ཡ་གི་དེ་འདྲའི་གི་བརྒྱུད་ལམ་ཧ་གོ་ཐུབ་ཡ་ཕན་ཚུན་གོ་བརྡ་མ་འཕྲོད་པ་མེད་པ་ཅིག་དེ་འདྲའི་གི་ཐོག་ནས་གསར་འགོད་པ་བརྒྱུད་ནས་མི་ཌི་ཡ་ཊེ་ནིང་ལབ་དགོས་རེད་བ་ལ། དེ་འདྲའི་ཡང་ང་ཚོ་གི་ཕན་ཚུན་ཅིག་དེ་འདྲའི་ཡོད་པ་ཡིན་ན་ཡང་ཅིག་གལ་ཆེན་པོ་མཐོང་གི་འདུག་ཕྱོགས་ཡོངས་ནས་རྣམ་པ་ཚོ་ཚང་མ་ལ་གསར་འགྱུར་བརྒྱུད་ལམ་གྱི་ལས་རིགས་ནང་ལ་ཞུགས་བསྡད་མཁན་རྣམ་པ་ཚོ་ཚང་མ་ལ་ད་ལྟ་བར་དུ་བོད་དོན་འཐབ་རྩོད་ཀྱི་ཐོག་ནས་བོད་མི་ཚོ་གི་སྐད་ཡིག་སྐུ་ཚབ་དང་སྲུང་སྐྱོབ་བྱེད་ཅེས་ཕྱག་ལས་གནང་བ་དེ་ལ་ཐུགས་རྗེ་ཆེ་ཞེས་ཞུ་སྙིང་བྲོ། ཐུགས་རྗེ་ཆེ་ལགས། ང་རང་གི་དྲི་བ་འདི་སྤྱི་འཐུས་རྒྱུན་ལས་ཚེ་རིང་དབྱངས་ཅན་ལགས་ལ་ཆགས་ཀྱི་འདུག་ལ། ཨ་ནི་དེ་ད་ལྟ་དྲི་བ་འདི་RTI་གི་འབྲེལ་བའི་ཐོག་ནས་དྲི་བ་ཅིག་ཡོད། ཨ་ནི་ལོ་ཁ་ཤས་སྔོན་ལ། Right to Information. Right to Information, RTI. ལོ་ཁ་ཤས་སྔོན་ལ་བཀའ་ཤག་མཉམ་དུ་བཙན་བྱོལ་གསར་ཁང་གི་རྩོམ་སྒྲིག་པ་ཁ་ཤས་མཉམ་དུ་མི་ཊིང་གཅིག་ནང་ལ་ཨ་ནི་སྐུ་ངོ་སྲིད་སྐྱོང་ཁོ་རང་གིས་RTI་འདི་གལ་ཆེན་པོ་མཐོང་གི་འདུག་ཨ་ནི་བཀའ་ཤག་ངོས་ནས་རྒྱབ་སྐྱོར་ཡོད་ལབ་དེ་འདྲ་ཅིག་གསུངས་འདུག་ཨ་ནི་ད་RTI་སྒང་ལ་གྲོས་ཚོགས་ནང་ལ་གྲོས་ཆོད་དེ་འདྲ་ཅིག་འཁྱེར་སླེབས་ཆེད་དུ་ཨ་ནི་སྤྱི་འཐུས་རྒྱུན་ལས་ངོས་ནས་ང་ཚོ་གྲོས་ཆོད་འདི་གྲོས་ཆོད་RTI་སྒང་ལ་འཁྱེར་སླེབས་ན་རྒྱབ་སྐྱོར་གནང་ཐུབ་ཀྱི་ཡོད་ན་དྲི་བ་འདི་ཅིག་ད་ལྟ་རྩ་བའི་ང་རྒྱུན་ལས་ཀྱི་སྐུ་ཚབ་བྱས་ནས་འདུག་ཕྱིན་ཤག་རེད་དེ། ཡིན་ནའི་ད་ལྟ་རྒྱུན་ལས་ང་ཚོ་11་ཡོད་རེད། ཚང་མས་མཁྱེན་གྱི་ཡོད་རེད། ཚོགས་གཙོ་ཚོགས་གཞོན་གྱི་རྒྱུན་ལས་11་ཡོད་རེད། རྒྱུན་ལས་11་གིས་ང་ཚོས་འདི་བྱེད་ཐུབ་ཀྱི་རེད་ཟེར་ནས་ཨ་ནི་དམངས་གཙོའི་གི་འགྲོ་སྟངས་ནས་ང་རང་ཚོའི་དགག་བྱ་ཡོད་མེད་དང་ཨ་ནི་རྒྱབ་སྐྱོར་ཡོད་མེད་དང་རྒྱབ་སྐྱོར་ག་འདྲ་ འདྲ་ཞིག་ཚུད་ཀྱི་ཡོད་མེད་དེ་མ་གི་ལ་བལྟས་ནས་མ་གཏོགས། ངས་ཀྱི་ད་ལྟ་འདི་ང་ཚོས་ཀྱི་སྤྱི་འཐུས་རྒྱུན་ལས་ཀྱི་ཚབ་ཅིག་བྱས་ཨ་ནི་འདི་ཐོབ་ཀྱི་རེད་100%བྱས་ནས་ཞུ་ད་ལྟ་ངས་ཀྱི་འདུག་བྱས་ནས་ཞུ་ཐུབ་ས་མ་རེད་བྱས་ནས་ཞུ་ཡ་ཡིན། ལགས་སེ། ཨ་ནི་ང་རང་ཚོ་གི་ལས་རིམ་འདི་ད་སྐར་མ་40་ཆགས་འགྲོ་གི་འདུག་དགོངས་ཀྱི་མེད་པ་ཅིག་ཨ་ནི་ད་ག་རང་མཇུག་སྒྲིལ་ཡིན། ཨ་ནི་མཉམ་ཞུགས་གནང་མཁན་བགྲོ་གླེང་ཐོག་ལ་ཡ་གསུང་བཤད་གནང་སྟེ་མཉམ་ཞུགས་གནང་མཁན་སྤྱི་འཐུས་རྒྱུན་ལས་ཚེ་རིང་དབྱངས་ཅན་ལགས་དང་། ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བསོད་ནམས་ཚེ་རིང་ལགས་དུ་མཉམ་ཞུགས་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་ད་ག་ནང་བཞིན་གྱི་གསན་གཟིགས་གནང་མཁན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་ཨ་ནི་ད་ག་ནང་བཞིན་གྱི་གསར་འགོད་པ་རེད། ཆ་ཚང་ལོགས་ལ་ཡ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སེ།